ཚ་པོ་ཟེར་ནས་དེ་འདྲ་གི་གཏམ་རྒྱུད་ཙམ་བཤད་ཡ། དེ་གི་གཏམ་རྒྱུད་དེ་ཆི་འདྲ་རེད་ཟེར་ན། ད་འདི་རེད་ད། ད་གནའ་སྔ་མོ་སྔ་མོ་ཚོ་ཤེས་དགོས་ར། གནའ་སྔ་མོ་སྔ་མོ་དེ་གི་འདི་སྐབས་སུ་དེ་ལ། ད་གྲོང་ཚོ་གཅིག་གི་ནང་ལ་རྒད་པོ་གཅིག་རྒད་པོ་ཟེར་ན་ད་ལོ་40་ར་50་གཉིས་ཀྱི་པ་ལ་སུ་རྫོགས་དགོས་དེ་འདྲ་གཅིག་ད་མི་ཁྲམ་འདྲ་རྫོགས་དགོས་ན་རྒད་པོ་རྫོགས་དགོས་ན་དེ་འདྲ་གི་རྒད་པོ་གཅིག་ཡོད་ལེ་རེད། དེ་གི་རྒད་པོ་དེ་ལ་རྒྱུ་ཟས་དཔལ་འབྱོར་ཟེར་ནི་འདྲ་ཧ་ལས་སོང་ཐོག་གི་མཚན་ཉིད་ཟེར་ནི་འདྲ་ཆེ་རེད་མི་ད་རྒྱུ་ཆེན་པོ་མ་འོ་དོ་མ་རེད་ཐོག་གི་མཚན་ཉིད་ཟེར་ནི་འདྲ་ཡང་སྤྲང་པོ་སྤྲང་ན་ཡང་མ་རེད་ཐོག་ད་ཁོ་གི་མི་གི་གཤིས་ཀ་དེ་ལ་ཆི་འདྲ་རྫོགས་དགོས་རོ་གོ། ཧ་ཅང་གི་མི་ཁྲོ་པོ་དེ་ན་མ་མི་རྒོད་པོ་དཔའ་ཆེན་པོ་ཅིག་སྙིང་ཆེན་པོ་རེད་སོང་དོ་དེ་འདྲ་གི་དཔའ་མ་རེད་དེ་ཐོག་གི་མཚན་ཉིད་ཟེར་ནི་འདྲ་ད་ཁོ་གི་ཕོ་གསར་གི་དུས་ལ་ལོ་20་ར་ལོ་30་ཡིན་མིན་གི་སྐུ་ཞུ་ས་དེ་ལ་ཧ་ཅང་གི་དེ་ནི་མི་དཔའ་རྒོད་གི་མཚན་ཉིད་ཟེར་ནི་འདྲ་དེ་འདྲ་ཅིག་ཡོད་གྲོང་ཧ་ནང་ནས་ཡང་མི་གོ་རྒྱུ་འོ་ཐོག་གི་མཚན་ཉིད་ཟེར་ནི་འདྲ་དེ་འདྲ་གི་མི་སྣ་ཅིག་རེད་དེ་ཐོག་གི་ད་རྒད་པོ་ཅིག་ཡོད་ལེ་རེད། དེ་རྒད་པོ་དེ་གི་དེ་ནས་ནམ་རྒྱུན་གི་མི་དེ་ལ་ཁོ་ལ་ཆ་ཚོ་མི་སེམས་དེ་ལ་སེམས་གྲོགས་གསར་པོ་འོ་དེ་ཐོག་གི་མཚན་ཉིད་ཟེར་ནི་འདྲ་དེ་འདྲ་ཅིག་རེད། ད་འགའ་ཤས་འདྲ་བཤད་དགོས་ན་ཕ་རྒྱུ་དཔལ་འབྱོར་གི་དོན་དག་ཁར་ལ་ཕ་དེ་ནས་ཕ་མི་ཚེ་ཟད་འདོང་མཁན་གི་མཚན་ཉིད་ཟེར་ནི་འདྲ་དེ་འདྲ་ཅིག་ཡོད་ལེ་རེད། འགའ་ཤས་ཡིན་ན་དཔལ་འབྱོར་སྒྲུབ་ལི་སྣ་ལ་དཔལ་འབྱོར་སྒྲུབ། སྤྲོ་ལི་སྣ་ལ་ཡང་སྤྲོ་ཤེས་ཐོག་གི་མཚན་ཉིད་ཟེར་ནི་འདྲ། ཡང་འགའ་ཤས་རེ་བཤད་དགོས་ན་ཕ་ཅེ་ཁ་རོག་མེད་ལ་ཅེ་ལས་ཀ་ལས་འདུར་སྒང་ན་ཡང་དཔལ་འབྱོར་སྒྲུབ་འདུར་གི་སྒང་ཡིན་ན་ཡང་དེ་ཚོ་ལ་ཅེ་སྣང་གྲོགས་ཁུལ་འདུག་མོ་གི་མཚན་ཉིད་ཟེར་ནི་འདྲ་དེ་འདྲ་ཅིག་འོ་སྲིད་པ་གི་མཚན་ཉིད་ཟེར་ནི་དེ་འདྲ་ཅིག་རེད། མི་རྫོགས་ཀྱི་དེ་ལ་ཧ་ཅང་གི་དེ་ནི་ད། འདོ་བ་རྟ་ལ་གཏོང་གི་མི་ནག་པོ་ལ་ཁྲི་ཀའི་ཟེར་ནི་འདྲ་དེ་འདྲ་གི་མི་རྫོགས་ཀྱི་དེ་མི་རིགས་ད་ཧ་ཅང་གི་རིགས་མི་འདྲ་བ་ད་མང་པོ་འོ་དེ་ཐོག་གི་མཚན་ཉིད་ཟེར་ནི་དེ་འདྲ་ཅིག་འོང་འདུག་དེ་ལ། ད་ར་གི་གཏམ་རྒྱུད་མ་བཤད་ཡོང་སྲིད་གི་ནང་གི་རྒད་པོ་དེ་བཤད་གི་ནི་མི་སྤྲོ་སྣང་ལྡན་པ་དེ་འདྲ་མ། ད་སྤྲོ་སྣང་རིང་ལུགས་པ་ཟེར་ནི་འདྲ་དེ་འདྲ་ཅིག་གི་རེད་དེ་ཐོག་གི་མི་སྣ་ཅིག་རེད། འོང་འདུག་དེ་ལ་དེ་གི་རྒད་པོ་དེ་དེ་ནི་ནམ་རྒྱུན་ད་ཆི་ཟེར་གོ་ཁོ་རྨོངས་བས་ད་རྔོན་པ་བས་ནི་ཅི་རྨོངས་བས་གི་ཅི་འགྲོ་ལེ་རེད་མི་ད་ད་ཉི་གེ་གི་རི་དྭགས་སོགས་ཀྱི་ཟེར་ནི་འདྲ་དེ་ཚོ་གི་བས་ནི་རྔོན་རྒྱག་ལ་སོགས་པ་མི་ཅི་འགྲོ་ལེ་རེད་མི་ད་དེ་ཡིན་ན་ཡང་སྐབས་རེ་སྐབས་རེ་དེ་ལ་ད་ཁོ་གི་དེ་ནི་སྨན་མདའ་ཁ་འདོག་ནི་བོང་ཁ་འདོག་ནི་དེ་ནི་རི་ཁ་རྒྱུད་ཟེར་ནི་འདྲ་ད་དེ་ཚོ་ལ་འགྲོ་འདོག་ནི་དེ་ནི་ད་ཤ་ན་སྒོ་སམ་ཟེར་ནི་འདྲ་སྐབས་རེ་སྐབས་རེ་སོགས་ཀྱི་གི་མཚན་ཉིད་ཟེར་ནི་འདྲ་དེ་རོགས་ཀྱི་རེད། དེ་ནི་རི་ལ་ཕར་འགྲོ་ཡུལ་དེ་ལ་ད་སྔ་ཚེ་གི་མི་དེ་ཚོ་གི་ཆི་ཟེར་གོ་རྨོངས་བ་གི་དེ་ལ་སྡུག་པོ་ས་པོ་ཆི་ཙི་ལས་མ། མི་ཙི་ཡོང་རུ་དེ་ལ་དེ་ནས་ད་སྨན་མདའ་འཕེན་ཞུས་གི་མཚན་ཉིད་ཟེར་ནི་འདྲ་རྟ་རྒྱུག་གི་མེ་རོག་ཐུག་ཞུས་གི་མཚན་ཉིད་བས་འདོག་ནི་དེ་ནས་རྩེད་མོ་རྩེ་ཞུས་རེད། ད་རི་ཁ་རྒྱུད་ལ་འགྲོ་ཞུས་རེད། དེ་ནས་དེའི་གནས་སྐབས་སུ་དེ་ལ་དེ་ནས་ཤ་ན་སྒོ་སམ་སོགས་ལས་ཟེར་ནི་འདྲ་དེ་ཚོ་བས་དེ་ཚོ་གི་ཤ་ཟ་རྒྱུ་གི་མཚན་ཉིད་ཟེར་ནི་འདྲ་རོགས་ཀྱི་བས་ལས་རེད་ད། དེ་རོགས་བས་ལས་རེད་ད། དེ་རོགས་བས་རེད་དེ་ལ། དེ་ནས་རྒད་པོ་དེ་སྐབས་རེ་སྐབས་རེ་དེ་ལ་ད་རི་དྭགས་སོགས་དུད་འགྲོ་མིན་རྨོངས་རྒྱག་ལ་འགྲོ་ལེ་རེད་ད། རྨོངས་རྒྱག་འགྲོ་བའི་གནས་སྐབས་སུ་དེ་ལ་དེ་ནས་ཆི་ཟེར་གོ་རུ་ད་ཁོ་རི་ལ་སོང་རྫོགས་ནི་གི་དེ་ནས་ཉི་མ་ཚེས་རྫོགས་ནི་ཡོད་ཚ་ནས་དེ་ལ་ད་ནི་སྨན་མདའ་ཀ་ད་རི་ལ་ཁྱོང་འགྲོ་དེ་ལ་ཤ་ན་སྒོ་སམ་ད་ཆའི་རྩའི་མི་ནི་རྩའི་མི་སོགས་ལས་ལ་ཆི་རྩ་བ་ཉིད་ནི་འོང་ནི་རེད་མི་ད། ཉན་གི་མི་ལ་ཆའི་སོགས་ལས་རེད་ད། རེད་ད། དེ་ཡིན་ན་ཡང་ཁོ་ས་པོ་མ་འགྲོ་ལེ་རེད་མི་ད། མི་འགྲོ་འོ་རུ་དེ་ལ་ཉིན་ཚའི་དེ་ལ། ད་ཁོ་ལ་རྟ་ཁྱི་རྒྱག་ལེ་རེད་མི་ད། དེ་ནས་བང་སྨན་མདའ་དེ་ཚོ་དེ་ནས་ཁྲ་ང་ཚོ་བས་དེ་ནས་རྒྱལ་ཁ་དེ་ནས་ད། ཟ་རྒྱུ་ནི་གི་རྫས་སུ་ཁ་དེ་ནས་ད་ཁོ་དེ་ཉིན་མོ་དེ་ནས་རི་ལ་ཁྱོག་སོང་ནས་རི་ལ་ཁྱོག་སོང་དེ་ལ་ད་བཙལ་སོང་བཙལ་སོང་ཉིན་མ་རི་ངོ་ལ་སོང་ནས་རེད་ད་ག་ད་ཅོག་ཚོ་བི་ལི་ཀི་དོ་ཤ་ན་སྒོ་སང་སོང་མི་གོ་རུང་དོ་དེ་མ་སོ་ལེ་རེད་ད། མ་སོ་རེད་ད། ད་ཁོ་གེ་རུ་ཕ་རིང་ཕ་དེ་ནས་སོང་དེ་ལ་ཕ་རྒྱབ་ལ་ཕ་ནོ་ཕི་ནས་ད་མི་འགྲོ་སོང་མ་ཅག་སོང་མི་ལི་བཙལ་མ་སོ་རེད་ད། ད་ཁོ་གེ་རུ་ཕ་རིང་ཕ་དེ་ནས་སོང་དེ་ལ་ཕ་རྒྱབ་ལ་ཕ་ནོ་ཕི་ནས་ད། ངོ་ཡ་མི་འགྲོ་ས་མི་རྒྱག་ས་མི་རྩིས་ས་ལ་སྐྱིད་མི་ལི་ད་དེ་ཉིན་མོ་རྩ་རྒྱག་དུ་རེད་དེ་ལ། ད་དགོང་ཁ་མི་འཆི་ཚ་བསྐུལ་ས་མ་རེད་པར་ད་སོང་ནས་རེད་ད། ད་ཁྱི་ཚག་ཚེ་འབྲི་གའི་ཁིར་མི་སོག་ཆ་ད་རྩིས་འགོ་ས་རེད་མ་སོ་ལེ་རེད་ད། མ་སོང་རེད་དེ་ལ་དེ་ནས་ད་ཁོ་གི་ཆི་རེད་ད། ད་དེ་རིང་དེ་མི་སོ་ལེ་ད་དེ་ཆི་རེད་དེ་དེ་ཡིན་དེ་ན་དེ་ནས་བསམ་བློ་འདྲ་གི་གཏོང་ད་དེ་རུ་རེད་དེ་ལ་ད་ཁྱི་བས་འདི་བས་ཁྱི་བ་ལ་མ་ད་ཁོ་གི་མ་སོ་ལེ་མ་སོང་རེད་དེ་ལ། ད་ཁོ་ཕན་ཁྱིམ་ནང་ལ་འགྲོ་དགོས་ན་ཉི་མ་ཙ་གི་རིང་ལ་ཉིན་རིང་ངོ་ལ་ཕ་རྒྱག་རྩིས་དེ་རེད་དེ་ལ་ད་ཆང་ཕི་ཟེ་རེད་དེ་ཡིན་དོ་ལེ། དེ་ལ་ད་ཁོ་དེ་དགོང་མོ་དགོང་རིང་ངོ་འགྲོ་དགོས་ན་ཕར་ཆ་ཚོ་ནམ་སེ་གི་སོ་མ་ར་པ་ཆང་ལ་ཙ་ན་མ་གཏོགས་པ་གི་ད་རྩིབ་ས་བ་ལ་མ། རྩིབ་ས་མེད་ཡོང་རེད་དེ་ལ་ད་ལུང་པ་ཕ་ནོ་དེ་གི་ལུང་པ་དེ་གི་མདའ་དང་ཐོག་རྒྱག་སོང་ད་གི་ཐོག་འགྲོ་རྒྱུ་ན་སྡེ་བ་འདྲ་གི་ཐུག་རྒྱག་ཡོད་ན་ཆ་ཤི། དེ་ཚོ་ཐོག་འོང་ན་ད་དེ་ཚོ་རྩ་ལ་དགོང་གནས་ཚང་རེ་ཡོད་རྫོང་དང་ན་ད་དེ་ཚོ་ལ་འདུག་རྒྱུ་ན། ཨོ་ཡ་ཕ་ཆ་དྲག་རྒྱུ་རེད་མ་གཏོགས་པ་གི་ད་དོ་དགོང་དེམ་སུ་འདུག་ཡོད་ས་ཟི་ལིང་ཆ་འོ་མ་རེད་དྲིན་དེ་ལ་ད་མོ། རྒད་པོ་དེ་ནས་རི་ཐོག་ལ་རྐང་བུད་སོང་ནས་རེད། རྐང་ལོ་ཐོག་ལ་བུད་སོང་རེད་དེ་ལ། ད་དེ་གི་ལུང་མདའ་དེ་ན་མ་གཙང་རུ་དེ་ལ་དེ་གི་ལུང་མདའ་དེ་ན་ར། ད་སྡེ་གྲོང་བ། དེ་འདྲ་གི་རུ་བ་ཅིག་ནི་སྦ་དགྲ་ཕོག་ནི། ད་ཧ་ཅང་གི་གྲོང་ཧ་ཆེན་པོ་ཅིག་འོ་དེ་དང་ང་ཚོ་གཉིས་ཟེར་ནི་དེ་འདྲ་ཅིག་རེད་ད། དེ་འདྲ་ཅིག་འོ་འདུག་དེ་ལ་དེ་གི་གྲོང་ཧ་ནང་དུ་ནི་ར་གྲོང་ཧ་ནང་དུ་ན་ཕུ་ཙུ་ལ་ཁ་དུ་ན་ར་དུག་ཚང་ཨ་སྣེ་མ་ཨ་སྣེ་མ་དེ་སོང་ན། སྦ་ཆེན་པོ་མ་ཕོག་ནོ་ཤེས་ཅིག་གི་ད་དེ་འདྲ་གི་ཧ་ཅང་གི་དུག་ཚང་ཆེན་པོ་ཅིག་དེ་ནས་སྦ་གི་རྩ་ལ་ད་ཆུ་དེ་ཚོ་ལ་ཆུ་ནག་ལ་ཕ་ཅེ་ཚོ་དམ་སུ་བསྐུས། སྦ་ལ་སྦ་ནག་ལ་མཚོ་སུ་ཕོག་ཨོ་ཡ་དེ་ཚོ་བའི་དེ་ནི་དེ་ནས་ད་ཕ་ནང་ཚོ་ནང་ཨ་ནང་ཕུ་ནང་དེ་ག་ལ་དེ་ནས་ད་ལོག་སོ་ཟི་ལིང་འདྲ་ད་དེ་ཚོ་མང་པོ་ཅིག་ད་དེ་ནི་དེ་ནས་ཧ་ཅང་གི་འབྲོག་པ་འབྲོག་ཁྱི་ཆེན་པོ་ཅིག་བའི་དེ་ནི་ད་དུག་ཚང་ཅིག་དེ་ན་བསྡད་འོ་རུ་དེ་ལ་ད་དེ་སི་མི་རྩ་དེ་ན་བཙུགས་པའི་དེ་ལ་ད་མིང་ལ་ལ་རོགས་ཚ་དེ་འདྲ་ཅིག་རེད་དོ་ལེ། འོང་དུ་རུ་དེ་ལ་ད་མི་ཆུ་ཚབ་དེ་འདྲ་ཅིག་འོང་དུ་རུ་དེ་ལ་ད་ཁོ་གི་ས་ནང་དུ་ནི་ད་བིང་དུ་གོ་གི་དུས་རྡོ་ལམ་ཐོག་ཅིག་ཟི་ལིང་རི་ཆེན་པོ་ད་རུ་དོ་དགོང་ཨ་རུ་སོང་ནི་གནས་ཚང་རུ་ཡུལ་རྫོགས་ཀྱི་ནི་ད་100%གི་དུག་ཚང་ཆེན་པོ་ཅིག་རེད་ད་རུ་དེ་ལ་ད་ཕ་ཆེ་ཡ་འོང་གི་རེད། དྲིན་དེ་ནི་ད་ཁོ་གི་དེ་སི་མི་སྦ་རྩ་དེ་ན་སོང་དེ་ན་ཨོ་ཁོ་རེ་ཁོང་སི་མ་ཟི་དེ་ད་གོ་བའི། ཀ་བའི་དེ་རུ་བར་ཀ་ཡ་བཟང་སོ་བའི་གི་དེ་ལ་ད་ནི་ཆ་ཧ་དེ་གི་འོ་ལེན་འདྲ་རེ་ཟོག་ལེན་འདྲ་དེ་འདྲ་ཅིག་རེ་ཡོང་རུ་དེ་ལ། ད་སྦ་དེ་ཆེ་ནི་ཆེ་ལེ་དེ་ནི་སྦ་གི་ད་ཨིར་གི་ཆི་ཟོ་རུ་གང་ནང་ནི་དུ་མ་དེ་ཚོ་དེ་སྔོ་ཅུ་རུ་བའི་འདི་ཚི་ད་ཧ་ཅང་གི་དེ་ཆི་ཟོ་རུ་དེ་ཚུགས་པོ་རྫོགས་ཀྱི་དེ་ལ་དེ་འདྲ་གི་ད་ཆེ་ཆུང་འགྲོ་ལེ་རེ། དེ་མི་ཚེ་དེ་རྡོ་བ་དེ་སོང་འགྲོ་རྒྱུ་ནི་སྦ་གོ་ཙལ་པ་འགྲོ་རྒྱུ་ནི་ནང་ལ་འཛུལ་རྒྱུ་ཆ་ཆུ་སུ་མེ་ཕ་ཆེ་ད་སོང་བསམ་པ་དེ་ནི་ས་ནི་འོན་དེ་ཚང་ཚོགས་པོ་རྫོགས་ཀྱི་དེ་ཚོ་ནང་ལ་འགྲོ་རྒྱུ་ནི་མེ་གི་ཚ་དག་སེ། ཀོ་མ་ཁ་ལྷོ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 ་ཛོ་ཧར། ད་འདུ་ར། དེ་རང་འདུ་ར་རྒད་པོ་གི་ད་གོ་བ་དེ་ནི་ཨོའི་ཁོང་སུ་མ་ཙིག་ད་ཀ་བའི་དེ་རེད་དེ་ལ། ད་བུ་མོ་འདྲ་ར་ཡི་དེ་འདྲ་གི་ཆི་ཟོ་གི་རུ་ད། ད་ཁོང་སུ་མི་གི་མནའ་མ་ཟི་ལིང་ར་དེ་འདྲ་ཅན་ས་རེད་སི་བུ་མོ་ར། སྒོ་ལ་མ་ལོང་དགོས་སི་ལོང་རུ་དེ་ལ་དེ་གི་སོ་དེ་ན་ར་ཨ་ཉོ་འདྲ་གཉིས་སི་ར། ཁྲིད་དེ་དེ་རུ་མི་ན་ད་བསམ་ས་ན་སྒོ་སྦ་སྒོ་རྩ་ལ་མ་ལོང་གི་ན་ཨོའི་ཆེ་དགོས་སི་སི་ཡ། ད་ཁོ་དོ་དགོང་གནས་ཚང་ཡར་རོ་ཅིག་མ་གཏོགས་པ་གི་ད་ཁོ་ས་ཐག་རིང་ནང་ནས་ད་ཕ་ཁྱིམ་ནང་ལ་འགྲོ་དགོས་གི་རྩབ་ས་མ་རེད། དོ་དགོང་གནས་ཚང་ཡར་རོ་ཅིག་ཟེར་ནས་ད་ཀ་བའི་ལན་སི། ཀ་བའི་དེ་ལ་དེ་ནས་དེ་སི་མི་གི་རྒད་པོ་དེ་གི་ད་ཡ་ཁྱིམ་ནང་ལ་ཡར་ཤོག་ཡར་ཤོག་ཟེར་སི། དེ་ནས་ཁོ་ཡ་ཁྱིམ་ནང་ནང་ལ་ཡར་འཛུལ་རེད་དེ་ལ་སྦ་ནང་ལ་ཡར་འཛུལ་རེད་དེ་ལ། ད་ཧ་ཅང་གི་ད་ངོ་མའི་དུག་ཚོགས་པོ་རེད་སི། དུག་ཚོགས་པོ་ནི་གི་རྒྱུ་མཚན་ཆེ་དུ་སི་ན། ད་སྦ་གི་ལོ་ངོ་ཡ་ནི་དགའ། ཏིང་། ད་ཉི་ཀེ་ཀེ་ལོ་ཆུང་ང་ཐམས་ཅད་ཤེས་ཡོང་མི་ཤེས་མི་ཚེ་ད་ཉི་ཀེ་ལོ་འགྲོ་འདམ་ས་ཡོངས་སུ་རྫོགས་པ་དེ་ཤི་ལེ་ར་དགའ་ཏིང་དེ་གི་ཚོ་ཁིལ་རྒྱ་འདུག་རྒྱུ་དགའ་ཏིང་ཀོམ་བུ། ཨོ་ཡ་དེ་ཚོ་འོ་ར་དེ་ཚོ་གི་དེ་ནི་དགྲ་ཡིན་ང་ལོ་ཙཱ་གི་སྦ་ངོ་ཡ་དེ་ཡོངས་རྫོགས་ཀྱི་ད་དེ་ཏིང་བརྩིགས་ས་ནི་ཏིང་བརྩིགས། དགའ་བརྩིགས་ས་ནི་དགའ་བརྩིགས། ཨོ་ཡ་ཀོམ་བུ་བརྩིགས་ས་ནི་ཀོམ་བུ་བརྩིགས། དེ་འདྲ་བའི་ནི་བརྩིགས་དེ་འདྲ་བྱས་བའི་ད་སི་ལོ་ངོ་ཡ་སྦ་ལོ་བརྩིགས་ནི་ཐོག་ལ་ཆེ་བའི་དེ་སི་ན། ད་སྐྱོ་བ་གི་སྐྱུ་འགྲོ་བཟོ་ནི་དེ་ནི་སྐྱོ་བ་སྐྱུ་ར་ཉི་ཀེ་སྐྱུ་ར་འགྲོ་བ་ནི་ལོ་ཡ་དོ་ར་མི་རེད། ཨོ་ཡ་དེ་ནི་མ་སྐྱུ་ར་གི་འགྲོ་བ་ཕ་ནི་ཕ་ཤ་ཤ་ཕ་འདྲ་དེ་ད་མ་ཤེས་རེད། དེ་ནི་སྐྱུ་ར་དེ་གི་ཆེན་གི་སྒྲུང་ཡོད་གོ་ནི་དེ་གི་བཟོ་ནི་ཕ་ཀོ་བང་ལོ་ངོ་ཡ་ནི་དེ་འདྲ་ཕ་བརྩིགས་ད་སི་བརྩིགས་དེ་འདྲ་བྱས་བའི་དེ་ནི་ད་དེ་ཡ་ནོ་དེ་ན་ར་ཉེ་ས་ཟི་ལན་འདྲ་དེ་རུ་ད་ཁོ་གི་བཟའ་ཚང་དོ་ན་དེ་སོགས་གི་ཉེ་ས་ཅི་ཡག་གཏོང་གི་ཚེ་ཉེ་ས་དེ་འདྲ་བྱས་རེད། ད་ཕུ་ནང་དེ་ན་ར་ཐག་པ་ཧ་ཅང་གི་ཐག་པ་ཆེན་པོ་དེ་འདྲ་གི་ད། རྡོ་གི་ལས་བྱེད་དོ་རྡོ་ཐབ་དེ་ནི་ཐག་པ་ཆེན་པོ་སོག་པོ་ཅིག་གིས་ཐག་པ་དེ་གི་ལོ་ངོ་ཡ་བཅས་ལ་རྐུ་མ་བརྐུས་ད་སི་ད་ཉི་གེ་གི་སྐྱུ་ར་ལས་ས་དེ་ནི་རྐུ་མ་དེ་ནི་བརྐུས་དེ་ནི་ད་རྐུ་མ་ཕོ་པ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 ་ཚོ་ཁུར་འདུག་ད་སི། ལོ་ངོ་ཡ་བཅས་ལ་ཐག་པ་གི་ནང་དེ་ན་ར་ཁྱེར་བཙུགས་ད་སི་ན། ད་ཤ་བཙུགས་འདུག་སི་ད་སི་ད་ག་འདྲ་ཁོ་ཡ་ཁོང་ནང་ཐོང་རུ་དེ་ལ་100%ཤ་གི་དྲི་མ་ཕུལ་བས་ནི་ངོ་ཡ་ཤ་བཙུགས་འདུག་སི་ད་སི། ཤ་བཙོས་དེ་འདྲ་བའི་དེ་འོ་ཟེར་ད་ཁོ་ཡ་ཁྱིམ་ནང་ལ་སོང་དེ་ནི་དེ་འདྲ་བའི་ད་རྒད་པོ། ད་དེ་སི་མི་གི་ཕ་གི་རེད་དེ་ཟེར་ཡ་ཕ་གི། རྒད་པོ་ཅག་ད་སི་རྒད་པོ་དེ་གི་ད་རྡོ་རྫོར་སི་རྡོ་ཁྱོ་ག་ནས་ཡོང་ནས་ད་ས་ཆ་ག་ནས་ཡོང་ནས་ག་ན་འགྲོ་མ་ཡིན་རྫོར་སི་དེ་ནི་ཁོ་གི་ད་ཁོ་དོ་ནི་རྨོངས་པ་ཅན་ཡིན། དེ་ནི་ཁོ་དེ་ནི་རི་དྭགས་གསོ་ལོང་རབ་དེ་ནི་རི་དྭགས་གསོ་ལོང་རུ་དེ་ད་དེ་རི་དྭགས། འབྲི་གད་ཁྱེར་མར་སོང་མ་ཐི། ཨོ་ཡ་འབྲི་མ་སྐྱ་སྐྱ་སོང་མ་ཐི་དེ་ནས། ཕ་ཕུ་ལོ་བི་ནི་ཁྱིམ་ནང་ལ་བཙལ་མ་ཐི་དེ་ནས་ཨ་ན་ར་མ་བཙལ་འོང་ནས་ད་ཁོ། ཕ་ཁྱིམ་ནང་ལ་འགྲོ་དགོས་ན་ས་ཐག་རིང་པོ་གི་ཚི་ཉི་ཙི་ནས་འདི་དྲོ་སྐྱ་རེད་འདུག་དེ་འོང་འདུག་རུ། ནང་ལ་འགྲོ་དགོས་ན་ས་ཐག་རིང་པོ་གི་ཚི་ཉི་ཙི་ནས་འདི་དྲོ། དྲོ་འོང་འདུག་རུ་དེ་ལ། ད་ལྟོ་གོ་ཆེ་གེ་ཚང་ནི་གནས་ཚང་ཡར་རོ་གྱིས། དེ་མ་གཏོགས་པ་གི་ད་ཁོ་འགྲོ་དགོས་གི་རྡོ་ལམ་ཐུག་ས་འབུ་ད་མེན་རོགས་ཚ་དེ་ད། དེ་འདྲ་ཀྱེ་རུ། མེན་རོགས་ཚ་དེ་ད་རྡོ་ལམ་ཐུག་ས་འབུ་ད་དེ་འདྲ་རུ་དེར་ཆེ་སེ་ནི་གནས་ཚང་ཡར་རོ་གྱིས་ཁོ། དོ་དགོང་ན་རུ་འདའོ་གྱིས་ཟེར་ད་རྒད་པོ་དེ་ལ་ཁོ་གི་སྐད་ཆ་དེ་བཤད་ལ་ཡིན་ཟེར། ཤེས་རུ་དེ་ལ་རྒད་པོ་གི་ཆི་ཟེར་ཟེར་ན། བསམ་མནོ་འདྲ་གཏོང་དེ་དེ་ན་ཨ་རོ། ཨ་ཆོ་ཨ་ན་འདུག་ལས་དྲག་ཡོང་ན། ང་གི་གནས་ཚང་མི་ཡག་རྫོགས་ལ་མེད། གནས་ཚང་གཡར་རྒྱུ་གཡར་ཆོག་ད་གཡར་ན་ཅི། ཆོག་ལ་ཕན་ཐོགས་ལས་ར་ཆེ་འོང་རྒྱུ་མ་རེད། ཨ་རོ་ད་ཆོག་ཕ་ཆེ་ཨ་ན་འདུག་ལས་དགའ་ལས་མ་རྫོགས་སི་ད་ལོ་མེད་གི་སྐད་ཆ་ཆེ་མི་ཤེས་སི་སྐད་ཆ་དེ། སྐད་ཆ་དེ་འདྲ་ཅིག་བཟོ་རོགས་ཟེར་བཟོ་རེད། དེ་ལ་ད་ཁོ་དྲག་མི་དྲག་ཟེར་ལེ་རེད། ད་ཆེ་བོ་མ་དེ་ད་རྩུབ་ཐབས་ལས་ཐབས་ཟེར་ལེ་རེད། ཆེ་བོ་བས་རྒྱུ་བོ་མ་རེད་དོ་མ་ཡིན་ན་རོགས་ཚ་ད་ད་ཨ་འདྲ་ཅིག་རེད་ཚ་དེ་རེད། ད་ཡང་ཚ་མི་ཉིད་ཀྱི་ད་ཁྱེད་ཀྱི་ད་ས་ལ་ཨོ་ཡ་མདོག་ཅིག་མ་གཏོགས་པ་གི་ད་ཁོ་འགྲོ་ནོ་ས་ཟེར་ལེ་རེད། ཆེ་བོ་མ་དེ་ཟེར་ལེ་ཟེར་ཡ། རྒྱལ་པོ་གི་ད་ཅོ་མདོག་ལས་དགའ་ལས་མ། ང་གི་ཅོ་གནས་ཚང་མི་ཡག་འདུག་རྒྱུ་ཟེར་ལེ་འདྲ་ད། ཁྱེད་ཚོ་མི་ཡག་བསམ་རྒྱུ་ཟེར་ལེ་འདྲ་དེ་ཚོ་ཁྱད་མེད། གནས་ཚང་གཡར་རྒྱུ་ལ་ད་ཁྱེད་ཚོ་གི་རོགས་ཁོ་ལ་མི་དགའ་རྒྱུ་ཟེར་ལེ་འདྲ་ཁྱད་མེད་དེ། ཡིན་ན་ཡང་ཁྱོད་ཁོ་གི་གནས་ཚང་རེ་གཡར་ཧ་འདྲ་ཡིན་ན། 100%གི་ཕལ་ཆེར་ད་ཁྱོད་ལ་ཕན་ཐོགས་ལས་འོང་ནི་མ། དེ་འདྲ་བཟོ་རོགས་ཟེར། བཟོ་རེད་དེ་ལ་དེ་ནས་ཁོ་ཆི་རེད་ད། གནས་ཚང་གཡར་ནི་ཕན་མི་ཐོགས་ལ་རྒྱུ་མཚན་ཆི་རེད་ད། གནས་ཚང་གཡར་ནི་ཕན་དེ་ཐུབ་སོ་དེ་ལ་ད་ད་ཅི་ཆེ་བོ་རེད། ཟེར་ཁོ་གི་སྐད་ཆ་ཕར་བུད་རེད་དེ་ལ། དེ་ནས་རྒད་པོ་དེ་གི་ད་ངེད་ཀྱི་ད་ས་ལ་གནས་ཚང་གཡར་མི་ཧ་ཅང་གི་མང་པོ་བཙལ་འོང་དང་མགྲོན་པ་མང་པོ་ཅིག་བཙལ་འོང་དང་དེ། ཡིན་ན་ཡང་དེ་ཚོ་ལ་གནས་ཚང་གཡར་རེད་དེ་ལ་དེ་ཚོ་ལ་ཕན་མི་ཐོགས་རོ། ཨོ་ཡ། དེ་ནས་ཁྱེད་ཚོ་གི་རུ་ནོ་སྔ་གནས་ཚང་གཡར་སྙུ་ཡོད་རེད་དེ་ལ་ཕི་ཉིན་མོ་དེ་ལ་དེ་ནས་ས་ཆ་གཞན་པ་ལ་ད་ཁྲིད་སོང་དོ་གི་མཚན་ཉིད་ཟེར་ལེ་འདྲ། དེ་འདྲ་ཅིག་འོང་དུ་ལས་མ་གཏོགས་པ་གི་ཁྱེད་ཨམ་རི་ནང་ལ་ཉལ་དུ་དོ་གི་མཚན་ཉིད་ཟེར་ལེ་འདྲ་རྩ་བ་ཉིད་ནས་མི་ཡོང་རོ། དེ་འདྲ་གི་ད་གནས་ཚུལ་འདྲ་མིན་རེ་ཚ་པོ་རོ་ལེ་རེད། ད་ཁྱོད་དེ་ཚོ་ཁ་མི་བཙན་རྒྱལ་ནི་དགའ་ལེ་རེད། ད་ཁྱོད་ཨ་ན་མ་འདའ་བུད་སོང་། ཕལ་ཆེར་ཁྱོད་བུད་འགྲོ་རྒྱལ་ནི་ད་དགའ་ལེ་རེད། དེ་ཁྱོད་དགའ་ཅི་ལེ་རེད་ཟོ། ད་རྒད་པོ་གི་དེ་བཤད་རོ་ཟེར། བཤད་རེད་ད་ལ་ད་ཁོ་གི་མི་དགའ་ནོ་གི་ཅན་མེད། ད་ཁྱོད་གནས་ཚང་གཡར་རོ་ཡིན་ནི་ཁོ་དུ་གོ་ན་འདུག་རྒྱ་ཡིན། ཟེར་ད་དེ་འདྲ་བཤད་ནི་ཟེར། ད་རྒད་པོ་དེ་མི་ཧ་ཅང་གི་མི་པ་མ་ས་པོ་ཅིག་རེད་ཟེར་གི་ད་ད་རེས་ནི་བཤད་ཡོད་ར་མི་ར། འོ་རེད་ད་ལ་ད། ད་རོགས་ཟེར་རེད་དེ་ལ་དེ་ནས་རྒད་པོ་དེ་གི་ད་ཡ་སིང་སི་ད་ཡ། དེ་ནས་ཁྱོད་ད་མ་འདའ་ཟེར་ནི་ཉན་གི་མི་ད་ད་ཁྱོད་སྡོད། གནས་ཚང་གཡར་འདུག་རྒྱུ་ཁྱད་མེད། ཨ་ཡ། ད་ཁྱོད་སྡོད་ཟེར་སི་སྡོད་ཟེར་སི་དེ་ནས་ཡབ་ཟེར། ད་བསྡད་ལ་ཡིན་སི་བསྡད་རེད་དེ་ལ། ད་ཆེ་བི་དེ་སི་ན་དེ་ནས་ཁོ་གི་གི་ད། དགོང་དྲོ་ཐོང་དུ་རུབ་རེད་དེ་ལ་ད་ཞོགས་འགྲོ་གི་ར་ཇ་སུ་འགྲོ་གི་ཐོང་ཆེན་གི་བི། ད་ཁྱེད་ཚོ་གི་རོ་ཀོ། དུད་འགྲོ་སྐྱེ་བའི་དུས་སུ་བི་རི་དེ་ལ་ཁོ་ལ་ཞོགས་འདྲ་གི་སོ་ལི། རྩམ་པ་འདྲ་གི་སོ་བཏབ་དུ་གི་སོ་ད་ཁོ་གི། དེ་ཚོ་ཟོས་དུ་གི་མ་གཏོགས་པ་གི་ཤ་དེ་ཚོ་ད་ཁོ་རྩ་བ་ཉིད་ནས་བེད་མ་གི་སོ་ཁོ་གི་གི་ཟོས་མ་ཐུབ་སི། ད་ཐག་པ་རྩ་གི་ཁ་ལ་ནི་ད་ནི་ཤ་100%གི་བཙུགས་ཡོད་ད་ཕ་ཤ་ལྷོག་ལྷོག་ལྷོག་བཟོ་ནི་ད་ཤ་ཚུད་འདུག་ད་སི། ནོར་དེ་ལ་ད་ཟ་དོང་འདྲ་གི་ལོང་གི་དེ་ད་ནི་མ་བན་ཙ་ནི་ཆེ་བའི་འདི་བ་ཆེ་མི་ད་སི་མེ་ཡོང་རུ་དེ་ལ་ད་ཆེ་བའི་དེ་སི་ན། ད་དེ་དགོང་མོ་དེ་ལ། ཨོ་ཡ། ཕ་ཉི་ཧ་དེ་ལ་ཤ་ཡོངས་སུ་རྫོགས་པ་ཅི་ད་དེ་ཚོ་ཧ་ཡན་ནང་དུ་འདིར་ད་ཚོ་ཕོ་དེ་ནི་འབྲུག་གི་སྡེར་གི་ད་ཟ་མ་ཡོད་ས་སྡེར་འོ་ར་སྡེར་ནང་ལ་ཕ་བསྒྲིགས་དེ་ནི་ད་ཁྱེད་ཚོ་གི་རུ་ཅི་འགྲིམ་པ་འགྲིམ་ཆི་ས་པོ་ར་རྩ་འོང་ཀོ་ལ་མི་ད་ནི་ས་མིག་གི་མཚན་ཉིད་ཟེར་ལེ་འདྲ་དུ་རོ་བི་དེ་ནི་སྡེར་ནང་ལ་ཚོ་བསྒྲིགས་དེ་ནི་དེ་བསྒྲིགས་དེ་ནི་དེ་ད་ཨི་རིག་གི་ཁྱེད་ཚོ་གི་རུ་ཀོ། སྦ་གི་ད་རིག་གི་སྦ་གི་ཕའུ་ནི་རི་ཚོ་འབྲུག་གི་ཅོག་ཙེ་ཟེར་འདྲ་ད། རྡོ་ལྕགས་གི་ཚོ་ལས་བཞག་ཏོག་གི་མཚན་ཉིད་ཟེར་ལེ་འདྲ་ད་སི་རྡོ་ལྕགས་བའི་ལས་བཞག་ཏོག་གི་མཚན་ཉིད་ཟེར་ལེ་འདྲ་རོགས་ཀྱི་ད་སི། དེ་གི་ཁ་རིང་ཁ་དེ་ནི་ཚོ་བསྒྲིགས་དེ་སི་ཤ་དེ་སྡེར་དེ་ཚོ་བསྒྲིགས། དེ་ནི་དེ་གི་མཚམས་དེ་ན་རུ་ཇ་སོགས་རྒྱ་ཚ་དེ་ནི་ཇ་སོགས་རྫས་སོགས་ཤོ་སོགས་རྒྱ་བཞག་ད་ཤ་མར་རྩམ་པ་གྲོ་ཟེར་ནི་ད་དེ་ཚོ་ཡོངས་རྫོགས་ཅི་ད་དེ་གྲབས། ཅི་ད་དེ་གྲབས་གྲབས་བའི་དོན་ད་ཧ་ཅང་གི་འགྲིམ་པ་འགྲིམ་ཆི་རེ་ས་པོ་ར་རྩ་འོང་ཀོ་ལེ་ད་བསམ་ནི་གི་མཚན་ཉིད་ཟེར་ནི་དུ་རོགས་བྱ་བའི་དོན་ནི་བཞག་ནི་ཚོ་འདྲ་ཡི་དེ་ཟེར། ཡེ་དེ་རེད་དེ་ལ་དེ་ནི་ས་ཚ་རྩ་འོང་མི་ནི་མི་ད་སི་ད། མེད་འདུག་རེད་དེ་ལ། ད་ཁྱེད་ཚོ་གི་རོ་ཀོ་རིག་གི་ཁོ་གི་དེ་སྤྱི་བཏང་གི་ནམ་རྒྱུན་དེ་གི་སྦ་ནང་དུ་ནི་ཡེ་ཉིད་གི་མི་ད་སི་དེ་ཕ་ནང་དེ་ན་ར་སྦ་དེ་གི་མིང་ས་ཙའི། ཨོ་ཡ། ཕའུ་ཡི་ད་སི་ཆུང་ཆུང་མ་རེད། ཕའུ་ཡི་དེ་གི་ནང་དུ་ན་ཉི་ས་དེ་གི་ནང་དུ་ན་རུ་བའི་ནང་དེ་གི་ནང་དུ་ཡེ་ཉི་མི་མི་འདུག་ཉི་མི་འདུག་ཉི་མི་ཉི་ཡོད་རེད་དེ་ལ། ཁོ་དེ་གི་ཉི་ས་ད་དེ་གི་ཨ་ཀ་གི་སྦ་ཧོ་དེ་ནི་རུ་ཚོ་ཤ་མ་ཐིག་སང་དེ་གི་ཚོ་འདྲ་ཡི་ས་དེ་གི་ཚོ་ནང་དུ་ན་ར་ཉི་ས་རུ་ད་སི་ད་དེ་ན་ར་ཉི་ས་ཁ་དེ་ན་ར་དེ་ནི་ཁྱེད་ཚོ་གི་སྟེང་སྟེང་ཨོ་ཡ་ཀོ་ཨམ་པ་སྟེང་དེ་གི་བའི་དེ་ནི་ད་ཁོ་དེ་ཁ་ནི་སྙུང་དགོས་སི། སྙུང་རུ་དེ་ལ་ད་ཁོ་ལ་ཡང་གང་ལྟར་རྒད་པོ་གི་རྣམ་པ་རྫོགས་དགོས་ན་ནི་ལོ་40་རུ་50་གཉིས་ཀྱི་པ་ལ་སི་རེད་སོང་འདུག་གི་མཚན་ཉིད་ཟེར་ལེ་འདྲ་དུ་རོགས་ཀྱི་འོ་ལེ་རེ་པགས་པ་པགས་རྩ་བྱུང་འདུག་མ་རེད། འོ་རེད་དེ་ལ་ད་ཁོ་ཡང་དེ་ན་ར་མ་གཉིད་པགས་པ་པགས་རྩ་དེ་མ་གོང་དེ་མ་གཉིད་དེ་ལ་ཡིན་སི། མ་གཉིད་འདུག་རེད་དེ་ལ་ད་མཚན་རྩེ་ཀུ་ཅི་ས་དེ་ལ་ད་ཆེ་ཤ་སྒྲ་སྡུག་སྒྲ་གི་མཚན་ཉིད་ཟེར་ལེ་འདྲ་སྒྲ་འདྲ་མིན་དེ་འདྲ་གི་གཉིད་སོང་འགྲོ་གི་ལུགས་ཀྱི་སྒྲ་ཟེར་ཡ་འདྲ་དེ་འདྲ་ཀྱི་གྲངས་སི། ཤ་སྒྲ་སྡུག་སྒྲ་འདྲ་ཁོས་དེ་འདྲ་ཀྱི་བན་ཡོང་རེད་དེ་ལ། ཁོ་གི་དེ་ཆེ་བའི་མགོ་འདྲ་དྲན་དེ་ནི། ག་ལེ་ཡ་ཁྱེད་ཚོ་གི་རུ་ད་རྩ་བ་མགོ་ལ་གོང་རུ་གཉིད་འདུག་དེ་ལ་རྩ་བ་རུ་མ་གའི་འདུག་རུ་མ་ལྟ་རེད་དེ་ལ། དེ་ཚང་གི་སྦ་གི་དེ་ནི་མི་རིགས་ཀྱི་སྦ་གི་སྦ་སྒོ་ནང་མི་ནི་ར་སྦ་སྒོ་དེ་སྐྱ་ལྷབ་སི་བའི་ནི་ཚིང་གི་ཡོད་སི། སྦ་སྒོ་དེ་སྐྱ་ལྷབ་སི་བའི་ཚིང་ཡོད་རེད་དེ་ལ་ད་ཁོ་གི་མ་བཏང་འདུག་རེད་དེ་ལ། མི་ཁྱེད་ཚོ་གི་རུ་གི་ད་ཉི་གི་གི་སྐྱེས་པ་ཕོ་གི་ཚོ་བ་རེད་སོང་འདུག་དེ་འདྲ་གི་ད་རྩ་བ་གོང་ལོག་དེ་ཚོ་ད་གཏོང་མཁན་ཚོ་གི་ར་ཉི་གི་གི་དེ་འདྲ་གི་ནི་བའི་དེ་ཏོག་གི་རྒད་པོ་གི་ཚོ་བ་རེད་སོང་འདུག་གི་མི་སྣ་ཟེར་ཡ་འདྲ་ད་མི་ནི་ར་ཡ་ཤུ་རུ་རུ་རུ་བའི་ཨ་ཙམ་གི་སི། ཙང་རུ་ད་ཁོ་མགོ་གཡོག་ཆེ་བས་མ་འོ་འགྲོ་བས་ནི་ད་འདུར་དེ་ལ། ད་དེ་ཡ་ཇེ་ཉེ་ཇེ་ཉེ་ཇེ་ཉེ་བས་རུ་དེ་ལ། 100%གི་ཁ་ངོ་གི་དངོས་སུ་ཕ་རུ་བའི་བཏང་རུ་དེ་ལ། ད་རྒད་པོ་རེད། ཕལ་ཆེར་ཚོ་ལོ་50 60ཙམ་རེད་སོང་ཐོག་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་རྒད་པོ་ཅིག་རེད། དེ་ཏོ་ར་མགོ་ཀ་ལ་ཞྭ་མགོ་ཚངས་པ་གི་ཚངས་ཞྭ་དེ་འདྲ་ཅིག་གོན་ནོ་མོ་ཅིག་ཨོ་ཡ་དེ་ནས་ལུས་པོ་ཀ་ལ་པགས་རྩ་གོན་འདུག་མོ་ར། དེ་ནས་ལྷམ་ཉ་ཁྲ་མ་ཟོ་ནོ་ར་ཉི་གི་གི་དེ་འདྲ་གོན་འདུག་མོ་ཅིག་ཨོ་ཡ་རྒད་པོ་ཅིག་ད་མཐོང་དུས་ད་སི། ད་མཚན་ལ་རེད་ཨ། མཐོང་འདུག་རུ་དེ་ལ། ད་རྒད་པོ་དེ་གི་ཆེ་བའི་དུས་སུ་ནི་ད་འདྲི་བའི་དེ་ནི་ཕ་ད་ཚ་ད་འདྲི་བའི་དེ་ནི་ཁོ་ཉིན་དུ་ས་དེ་ནི་ད་ཡ་འདྲི་བའི་དེ་ནི་ཡ་ཙང་སི་ཡ་ཡ་ཙང་དེ་ནི་ད་ཨ་ཀ་གི་སྦ་གི་ཕོག་དེ་ནི་རུ་ཕ་ཉི་གེ་གི་ད་ཤར་ད་བྱར་མ་ཐིག་ཟི་ལེན་རུ་དེ་ཚོ་ཕ་ད་ནི་འདྲི་པ་འདྲི་མཆི་ཆ་ཙང་ཁོལ་དོ་བསམ་ནི་བའི་ནི་གྲབ་གྲབ་བའི་ཡོད་མི་ཐིག་བའི་དེ་གི་ཟོར་དེ་ནི་ཨ་རུ་བསྡད་དེ་ནི་ད་ཆེ་བའི་དུས་སུ་ནི། ད་ཤ་ཚོ་ལོང་དེ་ནི་ཤ་ཟོས་དུས་སུ་ཇ་འཐུང་དུས་སུ་ད་ཐིག་ཟོས་དུས་སུ་དེ་ནི་མ་འཕུང་ནི་རྩམ་པ་བརྫིས་དུས་སུ་ད་པ་རྒྱག་ཙ་བའི་ནི་ཟོས་མ་རེད་ལ་བསམ་ནི་བའི་དུས་སུ། བའི་འདིར་དེ་ཁ་སྐད་ཆ་ཟི་ལེན་སྣེ་ཙ་ཆ་ཚག་ཙ་མི་ད་སི་མེ་ཡོང་རུ་དེ་ལ་ད་ཁོང་ག་ད་ལན་སི་ཡ་ད་དེ་གི་ཤ་དེ་གི་ཟོས་དེ་གི་མེ་ཡོང་རུ་དེ་ལ་ཟ་འདོན་འདྲ་ལོང་དུད་འགྲོ་ཅ་རེ་ཡོང་རུ་དེ་ལ་ད་ཁོ་མོ་ཧ་ཅང་གི་མོ་པ་མ་ས་པོ་ས་ཇི་འཇིག་ཅི་རྩ་བ་ཉིད་ནི་མེད་དེ་ཏོག་གི་དུད་འགྲོ་གི་མི་སྣ་ཅང་འོང་འདིར་དེ་ལ་ཁོ་བ་ད་ཅི་ཡར་ལོང་དོ་ནི་རྒད་པོ་དེ་ལ་སྐད་ཆ་བས་དགོས་ད་དྲིས་དེ་ནི་ཡར་ལོང་སོང་ན་ཡིན་སི། ཡར་ལོངས་ཏེ་པགས་རྩ་ཚོ་རུ་བའི་ཕ་དེ་ཚོ་བའི་དེ་ནི་གོང་ཡར་བཙན་ཡོང་དེ་ནི་རྒད་པོ་དེ་གི་རྩ་ལ་ཕ་དེ། དེ་ནི་ཁོ་གི་ཁ་ནི་གི་དྲ་ཁྱོ་གར་པས་སོང་ནས་དེ་ནི་འདྲ་གི་རྫི་ཁ་སྐད་ཆ་འདྲ་གི་ཕ་བའི་རུ་དེ་ལ་རྒད་པོ་དེ་གི་ཁོ་གི་ངོ་ལ་ཚོ་འགྲོ་བའི་བཏང་ཡོང་ནི་རེད་མ་གཏོགས་པ་གི་སྐད་ཆ་འདྲི་གི་ཁར་མ་ཚད་ཁར་མ་རུ་ད་ཁོ་ལ་མི་རྫོར་སི། མི་རྫོང་རུ་དེ་ལ་དེ་ནས་ཁོ་གི་ད་ཤ་དེ་ཚོ་ཚོ་ལོངས་ཏེ་ཤ་ཟ་ས་ནི་ཤ་ཟོས་ལེན་སི་ཇ་ཚོ་ལོག་དེ་ནི་ཇ་འཐུང་ས་ནི་ཇ་འཐུང་ནས་སི་ཨོ་ཡ། ཟོས་དུ་འགྲོ་བའི་ད་ལེན་སི་ད་ཁྱེད་ཁོ་གཉིས་གཉིས་ཀྱི་ཕ་ཟོས་དུ་འགྲོ་བའི་དུ་རུ་དེ་ལ་ད་ཕར་ཁྱེད་ཟུར་ད་རེ་ནང་དུ་ཉིད་ལ་ཤ་བརྫིས་ལེན་ནི་འདྲི་གི་ཁར་མི་ཧ་ལས་བའི་དུ་ཕ་ཟོས་དུ་འགྲོ་བའི་རུ་དེ་ལ་ད། ཁོ་ཚ་རེ་དེ་ལ་རྒད་པོ་དེ་ང་འདྲ་ལོངས་དེ་ནི་ཁོ་ལ་ཚོ་ད་བའི་ནང་ནི་ད། ང་ལོངས་དེ་དོ་གི་རྣམ་འགྱུར་ཟི་ལེན་རུ་ཚོ་གཏོང་དང་ནི། ཁྱེད་ཚོ་གུར་གུར་སོ་གི་སོ་ཏྲ་ཏྲ་ཏྲ་ཚོ་ཆ་དང་ནི་ང་ལོངས་དེ་དོ་གི་རྣམ་འགྱུར་ཚོ་གཏོང་མེད་གི་ཅི་འདྲ་རེད་ད་ང་ལོངས་དེ་དོ་གི་མཚན་ཉིད་བི་ལེ་མ་གཏོགས་པ་གི་ལོང་མེད་གི་ཁོ་ལ་སྐད་ཆ་ཟི་ལེན་རུ་བཏང་བཀོད་པ་ཟི་ལེན་རུ་དེ་ཚོ་སྣེ་ཚ་གཙོ་ལ་འཛིན་ནས་ཟི་ལེན་རུ་དེ་ཚོ་མི་ད་སི་མེ་ཡོང་རུ་དེ་ལ་ད་ཁོ་ལ་ད་ཡ་འདྲི་བའི་དེ་ནི་ཀོ་ཙ་རེ་རུ་རྒད་པོ་དེ་རྒྱོབ་གྱིས་སི། རྒད་པོ་རྒྱག་སོང་རེད་དེ་ལ་དེ་ནས་ད་ཁྱེད་ཚོ་གོ་རོ་ཁོ་གི་ཟ་རྒྱུ་དེ་ཚོ་ནི་སུས་ཙ་དེ་ནས་ཁོ་ཕི་གཉིད་དེ་ལ་སི་ད་ལྟོ་བ་དེ་ཚོ་ཡ་རྒྱ་དེ་གི་རེད་འོར་དེ་ལ་དེ་ཁོ་གཉིད་ཁོག་སོང་དེ་གཉིད་ཁོག་སོང་དེ་ད་ཕི་ཉིན་མོ་ནམ་སི་དེ་ནས་ཁོག་སོང་མ་དེ་ཚོ་ཚོ་ཙབ་དེ་ནས་མི་ཧམ་སི་དེ་ནས་ད་ཇ་ཡ་ཀུས་དུད་འགྲོ་སྐྱེ་བའི་གི་དེ་ར་ད་ཀོ་ཙ་རེ་རིག་དེ་སི་མི་དེ་སི་མི་ཕ་གི་དེ་མཐོང་དེ་སི་མཐོང་རེད་དེ་ལ་ཕ་གི་དེ་གི་ཁ་ར་སང་སི་ཨ་ཙི་ཁོ་ཨ་རྒྱ་རྒྱ་བི་ལ་སི་ཡ། ཁྱོད་མ་ཚ་ལེ་ར། ཁྱོད་ཆེ་བའི་མ་ཐི་ལུང་རྫོར་སི། ཁོ་ནེ་ཙ་ཆ་ཙ་བའི་མ་ཐི་ཙི་ལེན་སི། ད་ཁྱོད་མ་འདྲ་མེད་ས་པོ་ཅ་རེད་ད་རྫོར་སི། དངོས་གནས་དྲང་གནས་གི་དེ་མིན་ཚ་དེ་སྔ་ཁོང་སོང་ན་གནས་ཚང་ཡ་ལ་འོ་མ་གི་མ་ཧ་ཅང་གི་མང་པོ་ས་པོ་ཅ་རེད་ད་ན་སྨྱོ་ཡོད་རེད་དེ་ལ་ད་ཕི་ཡེ་མོ་ཡོང་ན་ཕ་ག་སྒོ་ཕ་གི་ལྷའི་ནང་རྒྱལ་སྨྱོ་བཞག་ཆོག་གི་ཚི་ཉི་ཙི་ལེན་འདྲ་ཡང་ན་ཁྱེད་ཚོ་གི་རོ་ཀོ་ད་དེ་གི་སྦ་གི་སྦ་ཙ་དེ་གི་འཕེན་བཞག་ཙི་ལེན་འདྲ་ཡང་ན་ཕ་ག་གི་ལྕགས་འདབ་རྫོ་ནི་ད་ཉི་གེ་གི་ཐིང་ངུ་ཕོ་འདུག་ས་ཙི་ལེན་ཅི་གོ་ར་དེ་ཚོ་གི་མདའ་ལ་སྨྱོ་བཞག་ཆོག་ཙི་ལེན་འདྲ་མ་གཏོགས་པ་གི་དེ་གི་ཉི་ས་ནང་ད་རྩ་བ་ཉིད་ནས་འདྲི་ག་ཁར་མར་ཉི་ཅི་མ་སེང་སི་རྒད་པོ་དེ་གི་ཉིན་གཅིག་ལ་མ་ཁྱོད་མི་དུད་འགྲོ་གི་མ་ཚ་པོ་ས་པོ་ཅ་རེད་ད་དེ་ནས་ཁྱོད་གི་མདོག་ཆེ་ར་ཨི་རྫོར་སི་ད་ཆེ་ར་ཨི་དེ་འདྲ་མི་འདྲ་ཆེ་ར་ཨི་རི་རྫོ་དུ་རུ་བེར་སི། བེ་རི་དེ་ལ་ར་ཨི་དེ་ཛི་ལེན་སི་ཁོ་གི་ར་ཨི་དེ་ཨོ་ཡ་ཁོ་ན་ཉི་ད་ལ་ཡིན་ཉིན་དུ་རུ་དེ་ལ་ད་ཚིན་ཚིན་ཡོད་ཁོ་ཡི་ས་དེ་ལ་ཨོ་ཡ་རྒད་པོ་ཅ་མཐོང་གི། མཐོང་རུ་དེ་ལ་དེ་གི་རྒད་པོ་དེ་གི་དེ་ནས་ཤ་ཟོས་མ་ད་ཤ་ཟ་མ་པ་ཛི་ལེན་རེ་ཇ་འཐུང་དེ་ཚོ་ཡོངས་སུ་རྫོགས་པ་ཆེ་ད་བི་དེ། བི་རི་དེ་ལ་དེ་ནས་ཁོ་ཨ་མཉམ་ལོང་དེ་ནས་དེ་ནས་ཁོ་གི་ཤ་ཟོས་ཇ་འཐུང་དེ་འདྲ་བི་དེ་ལ་ཡིན། བའི་དེ་ལས་དེ་རུ་རྫོགས་ད་ཁོ་གི་ཕ་སྐད་ཆ་བདེན་པ་བཤད་ལེ་སི་བདེན་པ་བཤད་རེད་དེ་ལ། དེ་ནས་ཆེ་བའི་དེ་ཚོ་གྲར་སི་དེ་ནས་འགྲོ་རན་ཁ་དེ་ལ་ཁོ་ལ་ཆེ་ང་འདྲ་ལོང་དེ་ཏོག་གི་མཚན་ཉིད་ཛི་ལེན་འདྲ་དུ་རའོ་ཆེ་བའི་དེ་ནས་རྒྱའུ་དེ། དེ་མ་གཏོགས་པ་གི་ལོ་མིན་འདྲ་མི་འདྲ་སྣེ་ཚ་ཆ་ཚག་ཚུ་བའི་མ་གི་རྫོར་སི། རྫོགས་དེ་འདྲ་བའི་རེད་དེ་ལ་དེ་ནས་རྒད་པོ་དག་གི་ད་ཡ་མཚན་གྱི་ན་ཚིག་གི་ཆོག་དེ་འདྲ་གི་མི་འདྲ་མེད་ས་པོ་མི་པ་མ་ས་པོ་ཅ་འོ་ར་རྫོགས་དེ་འདྲ་བའི་རེད། དེ་ནས་ཁོ་གི་དེ་ཆ་རེད་ཛི་ལེན་སི་ད་ཕ་དྲི་ལེན་སི་སྐད་ཆ་དྲི་རུ་རྒད་པོ་དེ་ལ། ཕ་དྲི། དེ་ཆ་རེད་ཟེར་དྲི་རུ་དེ་ལ་རྒད་པོ་དེ་གི་ཆ་སི་སི་ན། ཁོ་གི་ཕ་གི་ད་རྫོགས་གར་ཕ་གི་ཕ་ཨ་མྱེས་གི་དུས་ནས་ནི་ད་གང་ལྟར་ཁོང་སོང་ན་ཁོ་རྫོགས་རྒྱུ་སུ་དུས་ནས་ནི་ད་སྲོལ་རྒྱུན་རྫོགས་གོང་དུ་འདྲ་རྒྱུན་སྐྱོང་བའི་ནོ་རྒྱལ་ཆེ་ད་སི་ན་ཁོང་སུ་མེད་གི་སྦ་ད་སི་གི་ཕ་ནོ་འོ་ན་ར་སོང་གི་རྒྱག་ས་གི་སོང་ཧྲོ་སོང་ཧྲོ་དེ་ན་མ་འོ་རེད་སི་གི་སི། སོང་གི་སོང་ཁྲི་འོ་རེད། སོང་ཁྲི་དེ་གི་ནང་དུ་ན་ར་ཉི་མ་གནམ་ལ་མ་ཤར་ན་སོང་རྒྱག་དུད་འགྲོ་སྐྱ་བའི་འདི་དགོས་ལི་རེད། དེ་ནས་དགོང་མོ་གི་གནས་སྐབས་སུ་དེ་ལ་ད་ཨ་ན་ར་གང་གང་མེད་ལ་དེ་ནས་གྲ་སྒྲིག་ཡིན་ནས་དེ་ནས་ཤ་རྫི་ལེན་འདྲ་ར་ད་དེ་ནས་མ་ཐིག་རྫི་ལེན་འདྲ་ར་དེ་ནས་ཇ་དེ་ཚོ་ཡོངས་རྫོགས་ཅི་ད་ཅི་གྲ་སྒྲིག་ཡིན་ནས་ཨ་ན་ར་ཡོང་ནི་དགོས་རེད། ཡོང་འདུག་རེད། དེ་ལ་དེ་ནས་ཁོ་གི་མི་དངོས་པོ་ནི་ རྩ་བ་ཉིད་ནས་ད་ཨ་ན་ར་རྒད་པོ་འགྲོ་ནི་མི་ད་ཚོ་ཅིག་དེ་ཁོ་གི་རེག་མ་མྱོང་ཟེར། མ་མྱོང་དེ་ཡིན་ན་ཡང་ཁོ་གི་རྨི་ལམ་ནང་ལ་ད་ཁོ་མཚན་ནི་རུ་གཉིད་འདུག་དེ་ལ་ཁོ་གི་རྨི་ལམ་ནང་ལ་དེ་རྒད་པོ་དེ་རྩ་འོང་དང་ནི་ད་སང་ཉིན་ཁྱོད་ཁྱེད་ཁྱེད་ལུས། མེད་མེད་ལུས་ག་ཤ་ག་ཤ་ཁྱེད་ཀྱིས་ར་ཁྱོད་རྩ་བ་དེ་ལུག་འདྲ་འོང་ས་འོ། ག་ཤ་ག་ཤ་སོང་ར་ཁྱེད་ཀྱིས་ར་དེ་རྩ་བ་དེ་ལུག་འདྲ་འོང་ས་འོ་ཟེར་ནི་ད་ཁོ་ར་ཡོངས་སུ་རྫོགས་པ་དེ་ཁོ་རྨི་ལམ་ནང་ཁྲ་པར་དངོས་པོ་ཤེས་བྱ་ཐོག་གི་ནང་ལྟར་རྫི་ལེན་འདྲ་དེ་རོགས་ཀྱང་འོང་དོ་རོ། འོང་དུ་རུ་དེ་ལ་དེ་ནས་ཁྱེད་ཚོ་གི་རོ་ཁོ་ཁོང་སུ་མི་གི་ཁོ་གི་ཕ་ཨ་མྱེས་དུས་ནས་ཡོངས་སུ་རྫོགས་པ་ནི་དེ་རྒད་པོ་དེ་ལ་ད་གང་འདྲ་རུ་བས་ནི་མཆོད་གཏོར་འདྲ་བཟོ་གོ་ནི་འདྲ་དུ་རུ་བས་ནི་གྲབས་གྲབས་དེ་བས་ནི་གང་གི་མི་ནི་དུ་རུ་གྱུར་ཏོ་ཕ་ཉེ་མོ་ཡོངས་རྫོགས་ཀྱི་ད་དེ་ཟ་ནི་དུ་རུ་བས་ནི་ཡན་དུ་རུ་བས་ནི་གྲབས་གྲབས་དེ་བས་ནི་གང་གི་མི་ནི་དུ་རུ་གྱུར་ཏོ་ཕ་ཉེ་མོ་ཡོངས་རྫོགས། ཨོ་ཡ། དྲ་སྦྲེལ་བཞི་ཏོ་དེ་མི་ལིང་བས་ནི་དུད་འགྲོ་བས་ནི་ཟ་ནི་རྒྱའོ་འགྲོ་རྒྱུ་གི་མཚན་ཉིད་ཟིན་ལ་དུ་རོགས་ཀྱི་བས་འདུག་ལ། བས་འདུག་རུ་དེ་ལ་དེ་ནི་ཁོ་གི་དེ་གི་སྲོལ་རྒྱུན་དེ་མ་དེ་ནི་དུ་རོགས་ཀྱི་བས་དེ་ལ་བས་འདུག་རུ་དེ་ལ་དེ་ནི་ཁོ་ལ་དངོས་པོ་ནི་དེ་རྒད་པོ་དེ་ཆ་ཐོག་མ་མྱོང་། ཐོག་མ་མྱོང་དེ་ཡིན་ན་ཡང་ཁོ་གི་རྨི་ལམ་གི་ནང་ལ་དེ་རྒད་པོ་དེ་རྒྱ་ཤ་རྒྱ་གི་ཐོང་དང་ནི་དེ་ནི་ཁོ་ར་ཆ་ཡི་ཅི་མ་ཡི་ཅི་ཚོ་ནི་སྐད་ཆ་དེ་འདྲ་ཤེས་ཡོང་རུ་དེ་ལ་ཕ་ཉེ་མོ་དེ་ལ་ཁོ་གི་རྫི་ཡོང་དུ་ནང་ལྟར་གྱི་སྒོ་ནས་ལས་ཀ་རྩ་བ་ཆེར་སྒྲུབ་རྒྱུ་ཡིན་ན་ད་ཁོ་ལམ་འགྲོ་མི་རྒྱག་རྒྱུ་རྩ་བ་ཉིད་ནས་མི་གདའ། དེ་ནི་ཁོ་ལམ་འགྲོ་སྐྱོང་རྒྱུ་གི་རྒྱུག་རྒྱུ་གི་མཚན་ཉིད་ཟིན་ལ་དུ་རོགས་ཀྱི་རེད། དེ་མ་ཚད་པ་གི་ད་ཁོང་སུ་མ་སྔ་ཚན་རེ་བཤད་དགོས་འདྲ་ན། དེ་ནས་ཁྱེད་ཚོ་རྒྱུ་གཟི་དཔལ་འབྱོར་ཟིན་ལེན་འདྲ་འོ་དོ་དེ་ཆེན་པོ་ཟིན་ལེན་འདྲ་ཚོགས་པོ་ཚོགས་ཆེ་ཟིན་ལེན་འདྲ་དེ་རྣམ་པ་རྩ་བ་ཉིད་ནས་མིན་རེད། མིན་རེད་དེ་ཡིན་ན་ཡང་དེ་ནས་ཁོ་གི་ཨ་མྱེས་ཀྱི་དུས་ནས་ད་གང་ལྟར་ཨེ་རིག་ད་རྒད་པོ་འདྲ་རེད། ས་བདག་ཡུལ་བདག་ཟིན་ལེན་འདྲ་ད་གཞི་བདག་ཟིན་ལེན་འདྲ་ད་བཙན་ཟིན་ལེན་འདྲ་དེ་ཚོ་ཁྱི་ཡོང་ཁོ་ན་གང་ལྟར་ཡ་ལེ་ཡོང་ཁོ་ན་མི་ཤི་སྡུག་ལེ་ཡོང་ཁོ་ན་མི་ཤི་ཁྱི་ཡོང་ཁོ་ན། དེ་ལ་མཆོད་གཏོར་བའི་དུད་འགྲོ་སྐྱ་བའི་དུད་དེ་ལ། ཁོང་སོང་ན་རྒྱུ་དཔལ་འབྱོར་འོ་ལི་རེད། རྟ་ནག་ལོ་སང་གི་ཕི་ཁ་ཡ་ད་འབའ་ལ་ན་ཚ་ཚོགས་ལོ་གོ་ཁ་ཟི་ལེན་ད་དེ་ཚོ་རྩ་བ་ཉིད་ནས་མི་ལི་ཀི་མཚན་ཉིད་ཟི་ལེན་དུ་རོགས་ཀྱ་རེད། དེ་ནི་ཧ་ཅང་གི་ཨོ་ཡ་རྒྱུ་ཟས་དཔལ་འབྱོར་ལ་ཕུན་སུམ་ཚོགས་པ་གི་མཚན་ཉིད་ཟི་ལེན་དུ་རོགས་ཀྱ་རེད། དེ་ནི་ཡ་རྗེས་ས་པོ་ཀྱ་སོང་དུད་འགྲོ་ཀྱ་རེད། དེ་ད་ཁོ་གི་ཡ་ཀོ་འཇི་ཀོ་དེ་རྩ་བ་ཉིད་ནས་མི་ཤེས། ད་དེ་རྒད་པོ་དེ་ཁོ་གི་དངོས་པོ་ནི་དེ་ནི་མེད་དངོས་པོ་གི་མངོན་སུམ་དུ་ནི་རེད་མ་མྱོང་། དེ་ནི་ཁོ་གི་རྨི་ལམ་ནང་ལ་ད་གང་ལྟར་དུད་འགྲོ་ཀྱ་བས་ནི་དེ་ནི་རྒད་པོ་དེ་མཐོང་རུ་དེ་ལ་དེ་ནི་ཁོ་གི་ཁ་ལ་ཉན་དང་ནི་ཁོ་གི་ལས་ཀ་རྩ་བ་གང་འདྲ་ཀྱི་སྒྲུབ་ཟིན་ན་ཁོ་གི་དེ་སྒྲུབ་འདུག་ཀྱ་ན། ད་བརྒྱ་ཆ་100་གི་དེ་ནས་ཨོ་ཡ། ད་ཁོ་ལ་ཕན་བཏགས་ལས་མ་གཏོགས་པ་གི་ད་གནོད་རྩ་བ་ཉིད་ནས་སྐྱེལ་མི་ཡོང་རོགས། དེ་ནས་ཁོ་གི་ཚོང་རྒྱབ་ན་འདྲ་ཚོང་ལམ་ལ་འགྲོ་རྒྱུ་གི་མཚན་ཉིད་ཟིན་ལེན། ད་ལས་ཀ་རྩ་བ་ཆེ་སྒྲུབ་ན་དེ་ནས་ལམ་ལ་མི་འགྲོ་འདུག་རྒྱུ་ད་ལ་ཅི་མེད་དེ་དོ་གི་མཚན་ཉིད་ཟིན་ལེན་དུ་རོགས་ཀྱང་འོང་དོ་རོགས་ཟེར། དེ་ནས་ད་ཁོ་གི་རྒད་པོ་གི་ད་དུ་རོགས་ཟིག་བཤད་ལ་ཡིན་ཟེར་ཡང་། ད་དུ་རོགས་ཟིག་བཤད་དུ་ནི་མིན་རུ་དེ་ལ་ད་རྒད་པོ་དེ་གི་དེ་ནས་ད་ཡག་གཙོ་ཆེན་ཡིན། ད་ཁོ་གི་དུ་ཤི་ལེ་མ་ཡ་ཆོག་གི་དུ་ཤི་མི་ད། ཤེས་མི་ད་ཡ་གཙོ་ཆེན་དུ་ཤི་ལེ་མ་ད་གང་ལྟར་ཆོག་ལོ་ནི་ཕིན་ནི་བཏང་འདུག་གོ་རེད། རྫོ་དེ་རྫོ་རོ་ཟེར་རྒད་པོ་དེ་གི་དེ་རྫོ་དེ་ནི་བུར་དེ་ལ་དེ་ནས་རྒད་པོ་དེ་ད་དེ་དགོང་མོ་བསྡད། བསྡད་དེ་ནི་ད་ཕི་ཉིན་མོ་དེ་ལ། ད་དེ་ཉིན་མོ་ད་ནམ་སྲིད་ཚ་ལེ་རེད་དོ་ཟེར་དེ་ད་དེ་ཉིན་མོ་དེ་ལ། དེ་ནས་རྒད་པོ་ཕར་རྒྱག་སོང་ནི་རེད་ད། ཁྱིམ་ནང་ལ་ཕར་རྒྱག་སོང་ནི་རེད་ད། ད་རི་དྭགས་སོ་ནོ་དེ་ཚོ་ལ། ཁོ་ཁྱིམ་ནང་ལ་ཕར་རྒྱག་སོང་རེད་དེ་ལ་ད་དེ་དགོང་མོ་དེ་ལ། དེ་ནས་ཡང་། ད། ཁྱེད་ཚོ་གི་རོ་གི་རྒད་པོ་དེ་ད་ཁྱེད་ལོ། ཐེངས་མ་སྙེག་གི་མཚན་ཉིད་ཟིན་ནི་དུ་རོགས་ཀྱ་རེད་དོ་ལ། ད་དེ་རྒད་པོ་དེ་ཡར་ལོངས་དེ་ནི་ད་དེ་ཁོ་སོང་རྩ་བ་མོ་དེ་གི་མཉམ་དུ་ཟ་མ་ཟོས་ཤ་ཟོས་ད་དེ་ཚོ་གི་ཁོ་གི་ཞེ་སྡང་བཙོང་ཡ་དོང་གི་མཚན་ཉིད་ཟིན་དུ་རོགས་ཀྱ་རེད་དོ་ལ། ད་རྒད་པོ་དེ་ང་ལོངས་དེ་ནི་རྒྱལ་པོ་དེ་གི་རྣམ་པ་ཟིན་ད་ཚོ་ཤེས་ཡོད་ལ་རེད་དོ་ལ། ད་ཁོ་གི་སང་ལ་ང་འགྲོ་ན་ལོངས་དེ་ནི་ད་དེ། ཐོག་འཕྲོ་བ་ལེན་འདྲ་རེད་ཟིན་ལེན་འདྲ་རེད་ནི་ད་ཁོ་ལ་གནོད་སྐྱེལ་གྱི་མཚན་ཉིད་ཟིན་ལེན་ཁྱེད་གི་བས་ཡོང་ཆ་ཤེས་འདྲ་དེ། ས་ལེན་འདྲ་རེད་འཇིག་ལེན་འདྲ་རེད་མཚན་ཉིད་རེད་དེ་རེད་དོ་ལ། ད་དེ་དགོང་མོ་དེ་ནི་ཡང་གྲབས་གྲབས་བས་ཟ་རྒྱུ་འཐུང་རྒྱུ་ཡོངས་སུ་རྫོགས་པ་ཅི་ད་དེ་གྲབས་གྲབས་བས་དེ་ནི། ད་དེ་གི་མཆོད་པ་ཞིམ་ས་གི་མཚན་ཉིད་ཟིན་ལེན་དེ་ཁ་དེ་ནི་ཡ་བཞག་དེ་འདྲ་བས་དེ་ད་ཁོ་མ་སྙིང་དུ་སྒང་དེ་ན་ར་ད། དེ་ནི་མཚན་བསྐུལ་གྱི་ས་དེ་ལ་ར། ད་དེ་རྒད་པོ་དེ་ཁོ་གི་རྩ་ལ་ཐོན་དུས་ད་ཟེར། ད་ཁོ་གི་རྨི་ལམ་ནང་ལ་རྨིས་འདུག་གི་དེ་རྒད་པོ་དེ་རེད་ཡ། ཁོ་གི་རྩ་ལ་ཐོན་དེ་ནི་ང་ལོངས་ནི་ཧ་ཅང་གི་ང་ས་པོ་ཅིག་ལོངས་ནི། ཐོན་ད་ཟེར། གང་ཤེས་ཡིན་ཕ་ཨ། ཐོན་ད་ཟེར། ཐོན་དེ་ནི་ཁྱེད་རྫོགས་རུ་ཟིན་ན། ད་ཁྱོད་ལ་ཁོ་གི་ཕན་མ་བཏགས་བསམ་པ་རྩ་བ་ཉིད་ནས་མེད། ཁྱོད་ལ་རོགས་པ་མ་བརྒྱབ་བསམ་པ་རྩ་བ་ཉིད་ནས་མེད། ཁྱོད་ལ་ཕར་ཕན་བཏགས་གི་ཅི་ལྟར་ཁྱོད་གི་ཚོ་ངེས་ངེས་བས་ནི་ཁོ་ལ་ཁྱེད་རྫོགས་རུ་ད། སྙོམ་ལས་རྫོགས་གི་རེད་ད། ད་སྙོམ་ཁྱེད་རྫོགས་གི་རེད་གི་རིགས་གི་གཉིས་ལས་གི་མཚན་ཉིད་ཟིན་ལེན་འདྲ་དུ་རོགས་ཀྱ་བས་ཡོང་གི་ད། དུ་རོགས་ཀྱ་བས་ཡོང་གི་ད། ཁྱོད་གི་ཁྱེད་བས་དུ་ཟིན་ན། ཁོ་ལ་ཟ་རྒྱུ་འཐུང་རྒྱུ་དེ་གྲབས་གྲབས་ཁོ་ལ་བས་ལེ་རེད་མི་ད། དེ་ན་རྒད་པོ་ར་ཁྱོད་གི་ཁྲིད་ད་ཚོ་དེ་ལ་གྲབས་གྲབས་བས་བཞག་ཏོ་རེད་ད་མ་གཏོགས་པ་གི་ཁོ་ལ་རྩ་བ་ཉིད་ནས་གྲབས་གྲབས་བས་ཡོང་ནི་རེད་མི་ད། ཟེར་ཡ་འདི་ཚོ་ཁྱོད་གི་ཁོ་ལ་ཁོ་གི་ཁྱོད་ལ་ཕན་ད་ཚོ་དེ་ལ་ཁྱོད་གི་ཚོ་དྲིན་ལན་འཇལ་རྒྱུ་སོ་དྲིན་ལན་ལོག་འཇལ་བས་རྒྱུ་ཁྱོད་ཤི་ལི་ཟེར་ཡ་འདི་ཚོ་ད་ཁོ་ལ་ང་བས་དུ་རོགས་ཀྱ་བས་རོ་ཟེར། བས་དུ་འགལ་བའི་རིགས་དེ་ལ་ད་ཁོ་གི་རྩ་བ་ཉིད་ནས་དུད་འགྲོ་མེད། ཁྱོད་ལ་གཉིས་ལས་བས་ལ་མེད། ཨོ་ཡ་དེ་རྒད་པོ་དེ་ལ་ཁྱེད་ཚོ་གི་རོ་ཀོ་ད་འབྲོང་བུ་གི་མཚན་ཉིད་ཟིན་ལེན་འདྲ་དུ་རུ་བའི་རྒད་པོ་དེ་ལ་ཟིན་ན་ཕུན་སུམ་ཚོགས་པ་དེ་གི་གྲབས་གྲབས་བས་ལ་མེད། ཁྱོད་ལ་གྲབས་གྲབས་བས་ཡ་ཏོག་གི་མཚན་ཉིད་ཟིན་ལེན་འདྲ་དེ་ཚོ་ཡང་ཟིན་ད་ཁོ་གི་ཕ་ངུ་དགའ་འདྲ་དུ་རུ་ཤེས། དེ་ཚོ་བས་དུ་འགྲོ་བའི་རིགས་དེ་ལ་དེ་ནས་ད་རྒད་པོ་དེ་དེ་ནས་ཁོ་ཁྱེད་ཁ་མ་བརྩིས་དེ་ནས་དེ་ནས་རྒད་པོ་རྒྱག་བས་དེ་ཟེར། ཡོད་ཟེར་ནོ་ཟེར། ད་ཕི་ཉིན་མོ་ནངས་སྔ་ཡར་ལངས་རུ་དེ་ལ་ད་ཁོ་སྦ་ནང་ལ་ཚུར་འོང་ལྟ་རུ་དེ་ལ། ད་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཡོངས་སུ་རྫོགས་པ་ཅིག་ད་དེ་ཟོས་སོང་ད་ཟེར། ཟོས་སོང་ད་ཟེར། ཟོས་སོང་རུ་དེ་ལ་དེ་ནས་ཁོ་དེ་འདྲ་བའི་བསྡད་ཡ་རེད་དེ་ལ་ད་ཉི་མ་དྲུག་བདུན་ཟིན་མཚམས་དེ་ནས་ར། ཡང་དགོང་ཚ་ཁོ་གཉིད་དེ་རུ་སྒང་དེ་ན་ར་ད་དེ་རྒད་པོ་དེ་ཡང་གཉིད་ལམ་ནང་ནས་མཐོང་དེ་ད་ཟེར། མཐོང་དུས་རུ་དེ་ལ་ད་མཚན་ལ་མཐོང་དེ་ནི་ཆི་བཟོ་རོགས་ཟེར་ན། ཁྱོད་ཁོ་གི་ཁ་ལ་ཉན་རྒྱུ་ཡིན་ན་ཉོན། ཁོ་གི་ཁ་ལ་ཉོན་ར། ད་ཁྱོད་ལ་རྒྱུ་དཔལ་འབྱོར་རྒྱུ་ཟས་དཔལ་འབྱོར་ལ་ད་ཤི་བ་རྩ་བ་ཉིད་ནས་མི་ལུས། ཁོ་གི་ཁྱོད་ལ་བས་རྒྱུ་འོ། གལ་སྲིད་ཁོ་གི་ཁ་ལ་མ་ཉན་ན། ཁྱོད་ཐག་ལ་ལ་འགྲོ་སོང་ཐོག་ལ་འགྲོ་ཆ་ཤི་ལི་མ། དེ་སྔ་ང་གི་ཁྱོད་ལ་རོགས་པ་རྒྱབ་རྒྱབ་འོ་དེ་ད་ནངས་ང་གི་ཁྱོད་རོགས་པ་རྒྱབ་བསམ་ནས་འོ། ཁོ་གི་ཁ་ལ་ཉན་རྒྱུ་ཡིན་ཟོར་ཟེར། ད་རྒད་པོ་དེ་གི་ཁོ་གི་ཁ་ལ་ཉན་རྒྱུ་ཡིན་ཟོར་ད་སྐད་ཆ་དེ་དྲི་རུ་ཟེར། དྲི་རུ་དེ་ལ་རྒད་པོ་དེ་གི་ཁོ་གི་ཁ་ལ་ཉན་རྒྱུ་ཟེར་ཟེར། ད་དེ་སྔ་ཁྱོད་གི་ཁོ་ལ་རོགས་པ་རྒྱབ་རྒྱབ་ནས་འོ། འོ་ཡ་ཕན་ཏག་ཏག་འོ། འོ་དེ་ད་ནངས་བ་དེ་ཡིན་ད་ཁྱོད་གི་ཅི་སང་ཁ་བསྒྲབ། ཁ་ལ་ཉན་རྒྱུ་ཟེར་ལ་ཟེར། ཁ་ལ་ཉན་རྒྱུ་ཟེར་རུ་དེ་ལ། ད་ཆི་བས་དེ་ཟེར་ན། རྒད་པོ་དེ་གི། ད་སང་ཉིན་རིག་གི་ཆི་གི་སུ་མི་གི་སྦ་ནང་ན་ར། ཨ་འདྲ་གི་ཟོག་གི་རྭ་ཅོ་ཅིག་སྦ་ནང་དུ་ན་ར་ཡོད་ཡོད། དེ་གི་རྭ་ཅོ་དེ་ཁོ་སོང་ནི། ཆེ་རུ་བའི་གི་མི་ཁ་ར་མ་ལ་མི་ག་གི་ར་ལ་རེག་མ་བཅུག་ནི། རེག་མ་བཅུག་དུ་ནི་ཁོ་ཁྱོད་གི་ག་ལི་ཁོ་སོང་དུ་ནི་ཆེ་རུ་བའི་གི་གྲོང་བ་གི་ཀྱི་ཧོ། ད་ཡ་ས་ནང་དུ་ནི་ས་གི་དོང་བ་བྲུས་དུ་ནི་དེ་གི་ནང་ལྷབ་ཤོག་ཟེར་དེ་རྭ་ཅོ་དེ། ལྷབ་ཤོག། དེ་ནས་ཁྱོད་ལ་ཧ་ཅང་གི་དེ་ནས་ཁྱེད་ཚོ་གུ་རུ་གི་ལམ་འགྲོ་རྒྱུག་རྒྱུ་སོག་པོ་ཅའོ་ཟོར་སི། དེ་ཁོ་གི་ཡ་ཟི་ཁིང་ལོང་ནི་སི། ཁིང་ལོང་དུ་ནི་རུ་དེ་ད་ཕི་ཉིན་མོ་ནངས་སྔ་ཡ་ནམ་སིང་རུ་དེ་ལ། དེ་ཁོ་གི་ཡ་ཟི་ཁིང་ལོང་ནི་སི། ཁིང་ལོང་དུ་ནི་རུ་དེ་ད་ཕི་ཉིན། ཕི་ཉིན་མོ་ནངས་སྔ་དེ་ལ། ད་ཁོ་ཡར་ལོངས་དེ་ནི་སྦ་ནང་ལ་ཕར་འགྲོ་རུ་དེ་ལ། ད་100%གི། ཨོ་ཡ། དེ་ནས་ཁོ་ལ་དེ་མཆོད་གཏོར་བས་འདུག་ས་དེ་གི་རྩ་དེ་ན་ར། ཟོག་གི་རྭ་ཅོ་ཅིག་ད་དེ་ན་ར་ཡ་ཡི་ད་སི། ཟོག་གི་རྭ་ཅོ་ཅིག་ཡ་ཡི་ད་སི། ད་དེ་ཁོ་གི་དེ་ནས་ག་ལེར་ཁོ་རྒྱག་སོང་ནི། ད་ཁོང་རུ་བ་གི་གྲོང་བ་པ་གི་དེ་ནས་གྲོང་བ་གི་གྲོང་གི་དེ་ནས་ར་ས་དོང་གི་དེ་ནས་ད་དེ་གི་དོང་ནང་དེ་ན་ར་རྭ་ཅོ་དེ་ཕར་ལྷབ། ད་ཆི་ཟོ་གི་རུ་གོ། ཕར་ལྷབ་དེ་འདྲའི་སྐྱ་བའི་དེ་ནི། ད་ཁོ་ཏི་དེ་ལེན་སི། ད་འདོ་རུ་དེ་ལ། ད་ཁོ་ཁྱིམ་ནང་ལ་ཚོ་གཙང་རུ་དེ་ལ་ད་ཁོང་སོང་ན་དེ་ནི་100%གི་ད་ལམ་ལ་མི་འགྲོ་འདུག་རྒྱུ་མི་ད་སི། མི་ལ་ན་འདུག་རྒྱུ་མི་ད་སི། ཚོ་ལ་གོ་ཁ་ཨང་འདུག་རྒྱུ་མི་ད་དེ་ད་ཟ་ཟོ་སེམས་ཅན་རེད། དེ་ནི་དེ་ཚོ། དེ་ནི་ཤ་ཆེ་ནི་ཇེ་བཟང་ཟི་ལེ་འདྲ་རེད། ད་ཕར་ཆེ་ཚོ་རེད། དེ་ནི་ཟ་ཟོ་སེམས་ཅན་དེ་གི་དེ་ལ་འགྲོ་དགའ་བ་མི་ད་བསམ་ནི་ཕ་མི་གི་ཆི་སམ་ལྟ་བུ་བས་ནི་ཕ་ཚོ། ད་ཁྱེད་ཚོ་གུ་རུ་གོ་མ་ཡིན་ནོ་མི་འགྱུར་མི་འགྲོ་རྒྱུ་གི་མཚན་ཉིད་ཟི་ལེ་འདྲ་རེད། དེ་ནི་དགོན་ཁ་རོགས་ལ་འགྲོ་མི་དགོས་རྒྱུ་གི་མཚན་ཉིད་ཟི་ལེ་འདྲ་རེད། ད་དེ་ཚོ་རེད། དེ་ནི་ཁོ་ས་ཆ་གཞན་པ་ཟི་ལེ་རེད། ད་དེ་ཚོ་ལ་འགྲོ་ཚོང་ད་རྒྱུ་གི་མཚན་ཉིད་ཟི་ལེ་འདྲ། ད་ཆེ་བས་དེ་ནི་ད་རྩ་བ་ལ་མི་འདྲ་འདུག་རྒྱུ་རྩ་བ་ཉིད་ནི་མི་ད་སི། མི་ད་སི། དེ་ཡིན་ན་ཡང་ཆེ་བས་དེ་ཡིན་སི་ན་ད་ཕ་ད་ནོར་དེ་ད་ཁོང་རོ་བ་ལ། ད་གྲོང་ཧ་ནང་གི་དེ་ན་ར་ཧ་ཅང་གི་དེ་ནི་གནས་ཚུལ་འདྲ་མིན་ས་པོ་འདྲ་གི་མཐོང་དགོས་སི། ཆི་མཐོང་དགོས་སི་ན། ད་ཁོང་རོ་བ་གི་ནང་གི་ནི་མི། ད་ཅི་ཟོ་གི་རོ་གོ་མི་རྒྱུ་འབྱོར་བ་འོ་ཏོ་ཟི་ལེ་འདྲ་ར། ད་ཤི་ཁུག་ཅེ་འོ་ཏོ་ཟི་ལེ་འདྲ། མི་ཡ་ག་ཟི་ལེ་འདྲ་ར། ད་མི་ཡ་མེན་འོ་ཏོ་ཟི་ལེ་འདྲ་ར། ལས་རྒྱུ་འབྲས་སོང་དུ་མི་ཚེ་ཨ་འདྲ་ཟི་ལེ་འདྲ། ད་དེ་ཚོ་གི་ཡར་ཡག་ཙེ་ཟི་ལེ་ཅི་ད་ཡོངས་སུ་རྫོགས་པ་ཅི་ད་ན་ལེ་འདྲ་ཚ་ལེ་འདྲ། ད་ཚ་ཚོ་སྟག་གི་ཕན་འདྲ་རྒྱུ་གི་མཚན་ཉིད་ཟི་ལེ་འདྲ་ར། ད་ནི་ཚ་ཚོ་ནད་གི་ན་འདྲ་རྒྱུ་གི་མཚན་ཉིད་ཟི་ལེ་འདྲ། ཚ་ཚོ་དབའ་འབྲིང་ད་རོ་ཚ་སྣེ་འདུག་རྒྱུ་གི་མཚན་ཉིད་ཟི་ལེ། ད་ཚ་ཚོ་ཀོང་ཀ་ལ་ཆ་འདུག་རྒྱུ་གི་མཚན་ཉིད་ཟི་ལེ་འདྲ། ཕལ་ཆེར་དེ་ལ་ད་མང་ཆེ་ས་དེར་ཡག་ཙེ་ཁྱི་ད་ལ་ཆ་ནས་ན་ཚ་གི་རྡོ་ནས་འདྲ་ཆ་སྐྱིན་ཆ་གོང་འདྲ་ཞུགས་ལེ་འདྲ་རང་འདུག་གོ་དོ་བསམ་ནས་གི་མཚན་ཉིད་ཟི་ལེ་འདྲ། ད་དུད་འགྲོ་ཅུང་ཅུང་རུ་རེད་དེ་དེ་སི། འོང་འདིར་ལྟར་ད་ནི་ཁོ་རྩ་བ་ཉིད་ད་བློ་བདེ་མ་གི་སི་རྒད་པོ་དེ། བློ་མ་བདེ་དེ་ནི་ད་ཆེ་བས་དེ་དེ་རྒད་པོ་དེ་གི་ཡ་གྱི་མི་ད། ལས་ཀ་འདྲ་མེད་ཀྱི་ལས་ད་དེ་ཡ་གྱི་མི་ད། ད་གང་ལྟ་ན་གང་མ་ལྟ་ན་ཁོ། ད་ཁོ་གི་གི་རྩ་བའི་བླ་མ་ཟི་ལེ་འདྲ་དུད་འགྲོ་གི་བླ་མ་ཚངས་པ་བ་ཅེ་འོ་ལེ་རེད། ད་དེ་གི་འདན་ལ་འགྲོ་འདོང་ནི་རྩ་ཞུ་ལེ་མ་གཏོགས་པ་གི་དེ་ཡ་གྱི་ཆེ་མི་ད་དྲིན་དེ་ནི་ཁོ་ཉིན་ས་ཡི་ད་རྒྱའོ་སོང་ནས་སི་བླ་མ་དེ་གི་འདན་ལ། རྒྱའོ་སོང་ནས་སི་རྒྱའོ་སོང་རེད་དེ་ལ་དེ་ནི་བླ་མ་དེ་ལ་ད་ཁོང་གསུམ་གི་ཕ་ཨ་མྱེས་ཡང་མྱེས་གི་དུས་ནས་ནི་དེ་ནི་མཆོད་གཏོར་བའི་འདུག་ས་གི་མཚན་ཉིད་རེད་ད་ལོ། དེ་ནི་རྒད་པོ་དུད་འགྲོ་ཅེ་ད་ལོ། དེ་ནི་ཁོང་གསུམ་བསྡད་ཡ་རེད་དེ་ལ་ད་དེ་སྔ་གི་འགྲུལ་པ་རྩ་འོང་དུ་ཡོངས་སུ་རྫོགས་པ་ཅི་ད་དེ་གི་དེ་ནི་རྒད་པོ་དེ་ད་དེ་གི་སྦ་ནང་དུ་སྨྱུག་བཞུར་དེ་ལ་དེ་ནི་སྒོ་ཕ་རྒྱུད་ག་ས་ག་ལ་ཕ་ཉེ་སྨྱུག་བཞག་ཅིག་གི་མཚན་ཉིད་ཟི་ལེ་དུད་འགྲོ་ཅེ་འོང་དུ་གི་ད་དེ་ཡིན་ན་ཡང་ཁ་ཚོང་ད་ཡ་དེ་ལ་ད་རྒད་པོ་རྔོན་པ་བ་ཅེ་རྩ་འགོ་རྔོན་པ་དེ་ནི་དེ་ན་སྨྱུག་ཡ་རེད་དེ་ལ་ད་དེ་ནི་རྩ་བ་ཉིད་ནི་སྒོ་ཕ་ལ་སྨྱུག་མི་ད། ད་དེ་གི་རྒད་པོ་དེ་རི་རྒྱུད་གི་མཚན་ཉིད་ཟི་ལེ་འདྲ་དུད་འགྲོ་ཅེ་རེད་དེ་རིག་ལས་མ་ཚད་པ་གི་མཉམ་ལ་བསྡད་ནི་ད་ཤ་ཟོས་ཀྱང་ཐོང་དེ་གི་བི་དེ་ཏོག་གི་མཚན་ཉིད་ཟི་ལེ་འདྲ་དུད་འགྲོ་ཅེ་རེད་དེ་ད་གནས་ཚུལ་ཡོངས་སུ་རྫོགས་པ་ཅི་ད་དེ་ཁོ་གི་བླ་མ་དེ་ལ་ཡ་ཞུས། དེ་འདྲ་ཅིག་ཝི་ལི་ཨེན་སི་ཝི་ལི་མ་ཚད་པ་གི་དེ་ནི་རྭ་ཅོ་དེ་འདྲ་ཅིག་ལྷབ་ཞིག་ཟེར། ཁོ་གི་རྨི་ལམ་ནང་རྨི་ལམ་དེ་འདྲ་ཅིག་གཏོང་གི་གཏོང་རེད། དེ་ལ་ཁོ་གི་རྭ་ཅོ་དེ་ཚོ་ལྷབ་དེ་འདྲ་ཅིག་རེད། དེ་ལ་ཁོང་སོང་ན་ཡིན་ན་དེ་ནི་རྒྱུ་དཔལ་འབྱོར་རེད། ཚའོ་པི་ལོག་གི་གཏེར་ཁ་དེ་ཚོ་ཡ་བྱེ་བྲག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱང་ཁོ་དེ་ཡིན་ན་ཡང་ཁོང་རང་གི་གྲོང་ཚོ་པ་ལ་དེ་ན། ད་གནས་ཚུལ་ཁ་ཚ་བ་དེ་འདྲ་ཅིག་མ་རུངས་པ་གི་མཚན་ཉིད་ཟེར་ལེ་འདྲ་གནས་ཚུལ་མང་པོ་ཅིག་ཐོན་འདུག་གི། ད་དེ་ཚོ་ག་འདྲ་ཡང་ཁོ་རེད་ཟེར། ད་བླ་མ་ཡར་ཞུས། དེ་འདྲ་ཅིག་ལེ་ཟེར་བའི་རེད། དེ་ལ་བླ་མ་གི་ད་ཚ་མོ་གཟིགས་ནས་གི་མཚན་ཉིད་ཟེར་ལེ་འདྲ་དེ་འདྲ་ཅིག་བས་དེ་ན། ཨོ་ཡ་ད་ཚ་མོ་རེད་ཟེར་དེ་ཟེར། ཚ་མོ་ཟེར་ཡོང་རེད། དེ་ལ་ད་བླ་མས་ཆི་གསུང་གི་ཟེར་ན། ཨོ་རེད་རེད་ཟེར། ད་སྤྱི་བཏང་གི་དེ་ད་ཆི་ཟེར་གི་རུང་ཁོ་ཆོ་ཏོ་བའི་ལོ་ཐོག་གི་མཚན་ཉིད་ཟེར་ལེ་འདྲ། ད་ཉི་གི་གི་ས་བཅུ་ཐུབ་པའི་སངས་རྒྱས་ཟེར་ལེ་འདྲ། ད་བྱང་ཆུབ་སེམས་དཔའ་ཟེར་ལེ་འདྲ། དེ་ནས་ད་སྲུང་མ་གི་ནང་རྒྱུད་ཟེར་ལེ་འདྲ་ཡིན་ན་ཡང་ས་ཐབ་དེ་ཐོག་གི་མཚན་ཉིད་ཟེར་ལེ་འདྲ་མང་པོ་བྱ་བ་ལེ་རེད། དེ་ཡིན་ན་ཡང་དེ་ཚོ་ཟེར་ལེ་འདྲ་རྩ་བ་ཉིད་ནས་རེད་མི་ད། ད་ས་བདག་གཞི་བདག་ཟེར་ལེ་འདྲ་དེ་འདྲ་གི་རེད་དེ། ད་དེ་གི་ད་ཆོ་ལ་སྤྱི་བཏང་གི་བཤད་དགོས་ན་ད་སྲུང་དང་བོ་ཟེར་ལེ་འདྲ་བརྒྱ་ཆ་100་གི་མགོན་སྐྱབས་བས་ལེ་རེད། ཨོ་ཡ་རྒྱུ་ཟས་དཔལ་འབྱོར་འོ་ལི་བས་ལེ་རེད། དེ་ཡིན་ན་ཡང་ད་དེ་ཚོ་ལ་འབྲེལ་བ་བས་སྐད་ཆ་དེ་ལ། ད་ཡོ་གྲོང་མི་ལ་ཡོ་གྲོང་མི་ལ་མི་མི་ཚེ། དེ་ནས་ཚང་བའི་ནང་དེ་ནས་ཆའི་སི་མ་ལ་འོང་ནི་རེད། ཆའི་སི་མ་ལ་འོང་རེད། དེ་ལ་རང་གི་ཆོག་གི་མགོ་ཧྲོ་ལ་བབ་འོང་ནི་རེད། དེ་ཚོ་ཕར་ཆེར་གྱི་ཁ་ཅི་ཙེ་ལས་དྲག་གི་མ་ད་ཆོག་མ་སོང་། དེ་ནི་རང་གི་དུས་ཤིག་ནི་ད་ཧ་གོ་འཇུག་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད། ཟེར་དེ་ནི་བླ་མ་དེ་གི་དེ་གསུང་དགོས་སུ་གསུང་རེད། དེ་ལ་ད་ཁོ་དེ་ནས་ནི་བཟུང་སྟེ་དེ་ནི་སང་ལ་ད་དངངས་སྐྲག་འདྲ་སྐྱེས། དེ་ནི་ད་ཁྱེད་ཡ་མོ་མར་ཁྱེད་མེད་རེད་བསམ་ནི་འདྲ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད། དེ་ད་ཁོ་མ་ཁྱིམ་ནང་ལ་ཕར་རྒྱག་ནས་ཟེར། ཁྱིམ་ནང་ལ་ཕར་རྒྱག་འོང་རེད། དེ་ལ། ད་ཁོ་དེ་དགོང་མོ་ཉིན་དེར་དེ་ལ་ད་དེ་རྒད་པོ་དེ་ཡང་ཐོན་ད་ཟེར། མཚན་ལ། ཐོན་དེ་ནི་ད་ཡང་ཁོ་གི་རྩ་ལ་རྩ་བདེ་ནི་ད་ཁོ་རྨི་ལམ་གི་མཚན་ཉིད་འོང་དུ་ལ་ར། རྩ་བདེ་ནི་ད་ཁྱོད་དེ་རིང་ག་ན་སོང་ནས་ཁྱེད་བི་ལེན་ཟེར་ཡང་འདྲ་ཚོ་ད་ཁོ་ལ་ཡང་བཏང་བཀོད་པ་རྒྱ་ཅིག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་བས། ད་ཁོ་ག་ཙེ་ལ་སོང་ནས་མེད། ཁྱེད་རྩ་བི་ལེན་མེད། ད་ཁོ་ཉེ་རིང་ཐོང་སང་རྫ་ས་ཟེར་ལེ་འདྲ་དེ་ཚོ་ལ་སོང་ནས་མ་གཏོགས་པ་གི་ལོ་མི་ག་ཙེ་ག་ས་ག་ག་སོང་ནས་མེད་ཟེར། ད་ཁོ་གི་ཕ་བཤད་ལེ་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་བས་རེད། ད་ཁྱེད་ཁོ་ལ་ང་ལོང་དེ་ཐོག་གི་མཚན་ཉིད་ཟེར་ནས་དེ་རོགས་ཀྱི་བས་རོ་ཟེར་རྒད་པོ་དེ། བས་དེ་འདྲ་བའི་རེད། དེ་ལ་ད་ནི། ད་ཁོ་དེ་འདྲ་བའི་ཉིན་དེར་དེ་ལ་ད། དེའི་ཕི་ཉིན་ཤ་ཞག་མ་གསུམ་སུ་མཚམས་དེ་ནི་ར། ཡང་དགོང་ཚ་གཉིད་ལམ་བཅད་གཏོང་དེ་སུ་གཏོང་རེད། དེ་ལ་དེའི་གནས་སྐབས་སུ་དེ་ལ་ཡང་དེ་རྒད་པོ་དེ་གི་ཆི་ཟེར་ཟེར་ན་ད་ཁྱོད་གི་དེ་སྔ་ཡང་ཁོ་གི་ཁ་ལ་ཉིན། ཡག་མོ་རྩ་བའི་དེ། བི་ལེ་མར་ཚེ་པ་གི་ད་ངི་གཉིས་གཉིས་ཀ་ལ་ཕན་ཐོགས་ལེ་གི་མཚན་ཉིད་ཟེར་ལེ་འདྲ་དེ་རོགས་ཀྱི་རེད་གི། རེད་ཡོང་རེད། དེ་ལ་ད་ཁྱོད་ལ་རྒྱུ་ཟས་དཔལ་འབྱོར་ཟེར་ལེ་འདྲ་ད་ཁྱོད་མི་དགོས་ཕུ། བུ་ཚ་ཨ་རབ་ཡོང་རབ་ཡོངས་སུ་རྫོགས་པ་ཅི་ད་ལ་ཁོ་ཟ་རྒྱུ་འཐུང་རྒྱུ་གི་ཤོ་རྩ་བ་ཉིད་ནས་མེད་ཁོ་གི། འོ་ཡ་ད་ཁྱོད་རྒྱུ་ཧྲོལ་རྒྱག་རྒྱུ། རྒྱུ་ཧྲོལ་རྒྱག་རྒྱུ། ད་ཁོ་གི་ཁ་ལ་ཉན་དགོས་ལ་ཉན་རྒྱུ་ཡིན་ཟེར་ཟེར། ད་ཁོ་གི་ཉན་རྒྱུ་དེ་ལ་སི་མ་བརྫིས་རུང་ཟེར་རེད། ད་ཁོ་གི་ཁ་འབར་ནི་འབར་ཚར། འབར་ཚར། ད་ཉན་རྒྱུ་ཡིན་ཁྱེད་ཀྱི་ཅི་སང་བཀའ་དྲག་ཤོད་ཟེར་ལན་ཟེར་ཡ། ད་ཁྱེད་ཟེར་ཟེར་ན། ད་སང་ཉིན་ཁྱེད་ཟེར་གི་བ་ནང་ལ་ར་གི་ར་མགོ་སྐམ་པོ་ཅིག་ཡོད་ཡོད། དེ་ར་མགོ་སྐམ་པོ་དེ་ཁོ་སོང་དོན་ནི། ཡང་ཁྱི་སྐེར་བ་ས་ཙེ་ལ་རལ་མ་སྐྱིད་དོན་ནི། ཁྱེད་རི་བའི་གི་གྲོང་ཧ་གི་གྲོང་འདབས་དེ་ནི་ར་གྲོང་ཧ། ཡང་ཁྱི་སྐེར་བ་ས་ཙེ་ལ་རལ་མ་སྐྱིད་དོན་ནི། ཁྱེད་རི་བའི་གི་གྲོང་ཧ། ཨོ་ཡ་གྲོང་ཧ་གི་གྲོང་འདབས་དེ་ནི་ར་ཡ་ཁ་ཅིག་སྐྱིད་དོན་ནི་གྲོང་ཧ་ལ་ཡ་གཏོང་དོན་ནི་ར་མགོ་དེ་ས་ནང་ལ་ལྷབ་ཤོག་གསུངས་སི། ར་གི་མགོ་དེ། ས་ནང་ལ་ལྷབ་ཤོག་ཟེར། དེ་ནས་ཁོ་གི་ཡང་ཁྱོད་ལ་དོ་ལི་ཇོ་ཟེར། ད་གང་ལྟར་རྒྱུ་ཐོག་ལ་རྒྱ་ཇོ་ཟེར། ཨོ་ཡ་དེ་ནས་ཕིང་ལྟ་ཇོ་ད་རོ་ན་རྒྱ་ཇོ་ཟོར་ཟེར། དེ་ནས་ཁོ་གི་ཡ་ཟི་ཁིང་ལོང་དུ་འགྲོ་བ་རེད། དེ་ལ་ད་ཕ་ཉེ་མོ་ནོ་སྔ་ཞོགས་པ་ཡ་ལོང་བར་ད་ཁོ་སྦ་ནོ་ཕང་འགྲོ་རེད། དེ་ལ་ད་ར་མ་ར་གི་མགོ་ར་མགོ་སྐམ་པོ་ར་ཨོ་ཡ་བཞག་ཡི་དེ་ཟེར། སྦ་ནང་ལ་བཞག་ཡི་རེད། དེ་ལ་ད་ཁོ་གི་དེ་ཁོ་ཀྱག་སོང་དེ་ནས་ཁོང་རུ་བའི་གི་གྲོང་འདབས་དེ་ནས་རེད་ཡང་ར་མགོ་དེ་ཨ་ཁོང་རུ་བ་ལ་གཏོང་དེ་ནས་དེ་ནས་ད་ཁོ་གི་ས་ནང་ལྷབ་བཞག་ནས་ཟེར། ལྷབ་བཞག་རེད། དེ་ལ་ད་ས་ནང་ར་མགོ་སྐམ་པོ་དེ་ས་ནང་ལྷབ་འཛུལ་ལུགས་ཚ་ནས་བཟུང་སྟེ། ད་མི་ཁ་སྐད་ཆ་བཤད་རྒྱུ་འོ་དོ་ཁ་ལྕེ་བདེ་ཏོ་ཟེར་ལེ་འདྲ་ད་གཏམ་བཤད་རྒྱུ་འོ་དོ་ཟེར་ནས་ཡོངས་རྫོགས་ཀྱི་ད་དེ་ལྐུགས་པ་ཆགས་དུས་སུ་ཁོང་རུ། མི་འགྲོ་རྒྱུ་རྩིས་སང་ལས་ཀ་གོ་དོ་འོ་དོ་ཀོ་ལས་ལ་ཤོག་དོ་ཡོངས་རྫོགས་ཀྱི་ད་དེ་ཞ་བོ་ཆགས་དུས་སུ། ཨོ་ཡ། ད་དེ་འདྲ་རེད། དེ་མ་ཚད་པ་གི་ད་ཨི་རིག་གི་རྩིས་པ་ཟེར་ལེ་འདྲ་ད་ཨ་ཉོ་ལོ་ཆུང་ཐམས་ཅད་ལོ་རའི་དྲ་ཐོག་ཟེར་ལེ་འདྲ་དེ་ནས་ཤི་ར་ཡོང་དེ་འོ་དོ་ཡོངས་རྫོགས་ཁྱི་ད་དེ་ཟ་རོ་འཇའ་ཧོ་ཅོང་ཅོང་བག་ཆགས། ད་དེ་འདྲ་རེད། དེ་ན་ཧ་ཅང་གི་ད་ཁོང་རུ་བ་གི་ནང་རྒྱུད་ལ་ད་མ་རུང་བ་གི་གནས་ཚུལ་དེ་འདྲ་གི་གནས་ཚུལ་གསལ་པོ་ཅན་ལྷུང་རུ་ད་བརྒྱ་ཆ་100་གི་ཁོ་གི་སེམས་ནང་ལ་ཧ་གོ་དུས་སི་ད་དེ་གི་ནོག་པ་རེད། ད་ལ་ཧ་གོ་དུས་སི་དེ་ཡིན་ན་ཡང་ཁོ་གི་ད་རྩ་བ་ཉིད་ནས་ཤེས་ཕོ་གོ་ལ་མ་དེ་ཤེས་མི་ཕོ་རུ་ད་ལ་ད་ཁོ་ཆེ་བའི་འདི་བའི་ཆེ་མི་ད་སི་མེ་ཡོང་རུ་དེ་ལ། ད་ཅི་བི་ལེན་སི་ན་ད་བླ་མ་དེ་གི་མདུན་ལ་ཡང་བསྐྱར་རྒྱག་སོང་ནས་སི། ཡང་བསྐྱར་རྒྱག་སོང་རེད། དེ་ལ་ད་ཆ་གྲ་ལི་གང་གྲ་ལི་ད་ར་ཅོ་ལྷབ་སི་ཁོ་གི་ར་ཅོ་ལྷབ་ལེན་ནི་ཁོང་རུ་བ་དེ་ལ་ད་མི་ཡ་རྩེ་འཇིག་རྩེ་ཅི་ད་ལ་དེ་ནས་ཆ་ཆི་རེ་འོང་རྒྱུ་གི་རྐྱེན་ཆ་གོ་ཁྲ་ཅིག་གི་མཚན་ཉིད་དེ་ནི་དུ་རོགས་ཅི་རེད་དེ། ད་མདོ་ངོ་དེ་ལ་ར་མགོ་ལྷབ་རྫོགས་ད་ར་མགོ་སྐམ་པོ་རེད། ད་ཁོང་རུ་གི་འདབ་དུ་ལྷབ་ལེན་ནི་ད་ཀོ་ད་ ཏང་ཁ་ཅེ་དེ་ཏོ་ཡོངས་རྫོགས་ཅི་ད་ནི་ལྐུགས་པ་ཆ་དེ་ལས་ལ་ཤེས་འོ་ཏོ་ཡོངས་རྫོགས་ཅི་ད་ནི་ཞ་བོ་རེད་དེ། ཨོ་ཡ་ལོ། ཤི་རའི་ལོ་རའི་སྐྲག་ཚེ་ཅི་ད་ནི་ད་ཟ་རོ་འཇའ་ཧོ་ཅོང་ཅོ་རེད་དེ་ད་ཆ་དྲ་ལས་ཟེར་ནི་ད་བླ་མ་དེ་ལ་ཨ་ཞུས་དུ་འགྲོ་བ་རེད་དེ་ལ། ད་དེ་རེད་གསུངས་སི་ད་ཕོང་ཡོད་ལེ་རེད། ཨོ་ཡ། ད་ང་གི་ལས་འགྲོ་རྒྱུ་ནི་སྣེ་རྩ་བོ་ལི་མ་གསུངས་སི། ཨོ་ཡ་ལས་འགྲོ་ཐུབ་ཏོ། སྣེ་རྩ་མ་རེད། དེ་ཐུབ་ཏོ་ལ་ད་ཀའོ་ཕོ་བའི་ཏོ་མི་རྩ་ཁི་རེ་འོ་ལི་དེ་མི་རྩ་དེ་ས་རེད་སི་ན་ད་ཆའོ་ད་ས་ལ་ཁ་དེ་ཡ་རྩ་འོ་མོ། ད་དེ་རྨོན་པ་ཀའོ་རི་དྭགས་སོགས་ནི་འགྲོ་འདུག་མོ་དེ་རྒད་པོ་རྨོན་པ་དེ་རེད་རྔོན་པ་དེ། ཨོ་ཡ་ད་དེ་རྩ་ལ་སོང་ར། དེ་ནས་དེ་གི་ཁྱེད་ར་ཕོ་བའི་ནི་མ་གཏོགས་པ་གི་ད་དེ་ཐུལ་བའི་མ་སོང་། ད་བླ་མ་དེ་གི་དེ་སོང་སི། སོང་རུ་དེ་ལ་དེ་ནས་ད་ཡ་མ་རེད་འོ། ད་རང་མགོ་དེ་རེ་བཙལ་ཏེ་ར་ཤོག་དེ་གི་ཁོ་གི་ཡ་ལྷོག་ཏུ་སྒོ་འཛིན་ལས་སི་ད་ཡ་ལྷོག་མ་གཏོང་ཚ་ནི་རྩ་བ་ཉིད་ནི་ད་ཁོང་རང་མདའ་བདེ་ཧ་མི་ད་འཛིན་ནི་ད་བླ་མ་དེ་ལ་ཕ་ཤོར་ཏེ་བླ་མ་དེ་གི་ཁྱོད་རྩ་བ་ཉིད་ནི་རང་མགོ་ལྷོག་རྒྱུ་དེ་ར་ཤོག་ཨ་ལྷོག་རྒྱུ་དེ་མ་ཡོད་མ་གཏོགས་པ་གི་ཁྱོད་གི་དེ་སྔ་དེ་གི་ཁྱོད་ང་ནི་ད་དེ་གི་ཁྱོད་ལས་ཀ་འདྲ་རྒྱུ་དེ་ལ་ད་ཁྱོད་གི་དེ་ཕུ་ལོ་ཅི་ར་དེ་གི་ཁྱོད་བརྒྱ་ཆ་100་གི་ཁྱོད་གནོད་ཀྱི་ཡོང་ནི་ཁྱོད་གནོད་ཀྱི་ལས་མ་ཚད་པ་གི་དེ་ནི་ཆའི་ཚང་ར་ཁྱོད་གི་ཉེ་རིང་ཐོང་སང་ཨ་ཙ་ཡང་ཙ་ཡོངས་རྫོགས་ཀྱི་ད་དེ་རྩ་མེད་གཏོང་ནི་མ་གཏོགས་པ་གི་ད་ཁྱོད་བརྒྱ་ཆ་100་གི་ད་ཁྱོད་ད་ཝ་ལི་བའི་འགྲོ་ལི་དེ་ཁྱོད་གི་རྩ་བ་ཉིད་ནི་ད་ལྷོ་ཕོ་ཏོ་མ་རེད། དེ་ཁ་མ་ཚད་ཁོང་གི་ཡང་དེ་ལ་རྩ་བ་ཉིད་ནི་ཕ་ཆ་ཟུར་དེ་ཁ་གཏད་ཆུ་ལི་མ་དེ་ལ་ཁ་གཏད་ཆུ་ཏོ་དུ་ས་རེད་ཟེར་ན་ད་དེ་རྨོན་པ་རྒན་པོ་དེ་རེད། དེ་གི་ཁོ་ངོ་སང་གི་ཕང་མའི་གི་རའི་ཐུབ་ཏོ་གི་མཚན་ཉིད་ཟིན་ལ་དུ་རོ་ཀྱང་འདུ་ལ་ར་དེ་གི་ཁ་གཏད་ཆུ་ལི་མ་གཏོགས་པ་གི་ད་སུ་རྩ་གི་ངི་ཉིད་ཁ་གཏད་ཆུ་ལི་མ་ད་ཁྱོད་དེ་གི་རྩ་ལ་སོང་སིང་སི། སོང་སིང་སི་ཡ་བརྫིས་ལན་སི་ད་ནི་ཁོ་ཐག་ཀྱང་དེ་ད་དེ་དགོང་མོ་ཁྱིམ་ནང་ལ་བསྡད་ཡར། ཁྱིམ་ནང་ལ་བསྡད་ཡར་དེ་ལ་ཡང་རྒད་པོ་དེ་དགོང་མོ་ཐུང་དུ་སི། མཚན་མཐོང་དེ་ནི་ཁོ་ཁྱོད་ད་རིང་ག་སོང་ནས་ཐེབས་ལེན་ཟེར་ཡ་འདྲ་ཚོ་ད་དེ་འདྲ་བར་སོ་ད་ཁོ་ག་ཙལ་མ་སོང་ད་ཁོ་ཉེ་རིང་དང་ཉེ་འབྲང་བའི་སོང་ནས་ཟེར་ཡ་འདྲ་ཟེར་ད་སྤྱིར་བཏང་གི་སྐད་ཆ་ཕ་བཤད་དེ་ནི་ཁོ་གི་ཁིང་ཆེ་མ་ལོང་དེ་འདྲ་བ་དེ་དེ་ལ་དེ་ནི་རྒད་པོ་ཕ་བེབ་དེ་སི། ད་ཕ་ཉེ་མོ་ནམ་ཅག་སི་དེ་ནི་དེ་ནི་ཁོ་ད་སོང་ནས་སོང་རུ་དེ་ལ་ད་དེ་རྒད་པོ་དེ་ལ། དེ་ནས་ས་ཆ་ག་ནས་རེད་འདུག་ས་ག་ན་འོར་ཟེར་ད་ཙ་ཏྲ་ཙ་ཏྲ་ཙ་པི་སོང་དེ་ལ་རྒད་པོ་རྩ་ཆོག་དེ་ཟེར་རྒད་པོ་རྩ་ཆོག་རེད་དེ་ལ་ད་རྒད་པོ་སོང་ནས་སོང་དེ་ན་ད་ནི་ཁོ་གཉིས་ཕར་ཚུར་སྐད་ཆ་ཡོད་ད་ཁོང་སོང་གི་གནས་ཚུལ་བཙོང་ལོག་བཙོང་གཏོང་རེད་ད་ཁོ་གི་ལས་ཀ་རྩ་བ་སྒྲུབ་ལོག་རེད། ད་ནི་ཁོང་རུ་གི་གྲོང་ཧ་པ་ལ་ལ་ར་ཆོག་ལྷབ་ལོག་རེད་ད་གྲོང་རྡལ་ལ་དེ་ནི་ར་མ་གི་དེ་ནི་ར་མགོ་རྐང་པོ་དེ་ཡ་ཁ་གྱི་བིན་ད་ལྷབ་ལོག་ལྷབ་གཏོང་དེ་ལྷབ་ཚ་ནས་བཟུང་དེ་དེ་ནི་ཁོང་རུ་གི་པ་རྒྱུད་ལ་ད་ནད་གཡོག་འཁྲུག་སང་རྫི་ལེན་རེད་ད་དེ་ཚོ་གི་དེ་ནི། ཏིང་ངེ་འཛིན་གྱི་དེ་ནི་རྟགས་མཚན་གཏོང་ལོག་རྫི་ལེན་རེ་ཡོངས་རྫོགས་ཁྱི་ད་དེ་རྒད་པོ་དེ་ལ་བཤད་རྒད་པོ་བཤད་ལས་མ་ཚད་པ་གི་དེ་ནི་ཁོ་བླ་མ་འདེང་ལས་སོང་ནས་ཡིན་རབས་བླ་མ་འདེང་ལས་སོང་རེད་དེ་ལ་བླ་མ་གི་དེ་ནི་ཁྱོད་མ་གཏོགས་པ་གི་ད། དེ་ནི་ཁྱེད་ཚོ་གི་རོ་ཁོ་ད་དེ་ལ་ཁ་གཏད་བཅག་ཐུབ་མི་རྫི་ལེན་རེ་ས་ཙ་སྣེ་རྩ་བ་ལ་མ་སི། ད་ཁྱོད་མ་འདྲ་ནི་མི་འདྲ་ད་ཁྱོད་སྐུ་ཚེ་རིང་དེ་ནི་ཁྱོད་ཕུར་བུ་གཅིག་རྫི་ནི་ད་ཁོ་གི་རེ་བ་བརྒྱབ་དེ་ནི་རིམ་ལྡན་བརྒྱབ་དེ་འདྲ་བའི་ལས་སི། བེ་རི་དེ་ལ་དེའི་གནས་སྐབས་སུ་དེ་ལ་དེ་ནི་རྒད་པོ་དེ་གི་ཡ་ཡ་ད་ཁོ་གི་ཕན་ཐོགས་རུང་ནི་བརྒྱ་ཆ་100་ཁོ་འགྲོ་ད་ཁོ་ཁྱད་ཚག་དེ་དེ་ལ་མི་ས་རྫོར་སི་བ་ཡ་ས་ནི་མི་ས་འཇལ་ནི་མི་འཇལ་ད་ཁོ་གི་ཕན་ཐོགས་རུང་ནི་ད་ཁོ་བརྒྱ་ཆ་100་ཁོ་འགྲོ་རོགས་བའི་རྫོར་སི་ད་རྒད་པོ་དེ་ལ་ལྟ་ཅི་འདུག་ཡོད་མ་རེད་ཨ་མ་རེད་ད་རེད་རྨོན་པ་དེ་ལ་ལྟ་ཅི་ཡོད་མ་རེད་ད་ཁོ་ལ་ལྟ་ཅི་ཡོད་སི་དེ་ཕུང་པོ་པོ་བའི་དེ་ད་རྒད་པོ་དེ་གི་སྨན་ད་གི་ད་ཁོ་གཉིས་འོང་ནི་ཡིན་སི་ཡང་། ད་ཁོ་གཉིས་ཨ་འོང་རེད་དེ་ལ་ད་འགའ་འོང་འགའ་འོང་རེད་དེ་ལ་ད་ཁོང་རོ་ཨ་ལ་ཨ་ཙབ་དེ་རུ་བི་རེད་དེ་ལ་ད་དེ་དགོང་མོ་གི་ཁྱེད་ཚོ་གི་རོ་གི། དགོང་ཁ་དེ་ལ་དེ་ནས་ད་ར་མགོ་རྫི་ལེན་འདྲ་དེ་གི་ཁྱེད་ཚོ་གི་ར་ཆོག་དེ་གི་ཁྱོད་ཚུར་ལོག་ནས་རེད་མི་ད་དེ་དགོང་མོ་ད་ན་ཨ་ཙ་འོང་དེ་ནས་ད་དེ་ངའི་སི་མི་གི་རེད། ཁྱེད་ཚོ་གི་རོ་ཀོ་ཨ་ཀ་ད་ན་ཤ་ཟ་ཐམས་ཅད་བསྒྲལ་ཡོད་ས་ཤར་ད་ནི་མ་ཅོ་ར་ཐིག་རྫི་ལེན་ར་ད་དེ་ཚོ་བསྒྲལ་ཡོད་ས་དེ་ན་ཡོངས་རྫོགས་ཁྱེད་ད་དེ་ཨ་བསྒྲལ་ད་ཁའོ་སོ་མ་ཕ་ནོ་ཏོ་ཉིན་འདུག་ད་ད་རྒད་པོ་དེ་གི་རྩ་དེ་ན་ཁོ་གཉིད་ད་ལེན་སི་ད་གཉིད་ད་ལེན་སི་གཉིད་དེ་ར་དེ་ལ་ད་ཁོ་རྩ་ར་ཚེམ་ཚེ་སྐུ་ཡི་ས་དེ་ལ་ད་ནི་རྒད་པོ་མཐོང་དུ་སི་རྒད་པོ་མཐོང་དུ་སི་རྒད་པོ་མཐོང་རུ་དེ་ལ། ད་རྒད་པོ་ཡར་འཛིན་གི་སི་ཡར་འཛིན་འོང་རུ་དེ་ལ། ད་སྔས་ནས་ཁྱེད་ཚོ་གི་རོ་ཀོ། རྒད་པོ་གི། ཁྱེད་ཧ་མ་འོང་རུ་དེ་ལ་ཡར་འཛིན་འོང་རུ་དེ་ལ་ཁྱེད་ང་འདྲ་ལོང་མི་ད་བསམ་ནས་ད་སི་དེ་ད་ཡར་ཙབ་ཚར་དེ་ལ་ཁོ་ད་ན་ཉིན་འདུག་རུ་དེ་ལ་ད་ཁོ་ད་ན་ད་ལ་རེ་རུ་དེ་ལ་རྒད་པོ་ལོ་རྒྱ་ཁ་ལ་ང་ལོང་། ལོང་དེ་སི་ང་ལོང་དུ་རུ་བི་རུ་དེ་ལ་ད་ད་ན་རུ་དེ་ནི་ད་ནི་ཤ་དེ་གི་ང་ཟ་འདྲ་གི་མཚན་ཉིད་འཛིན་ལ་ནི་ད་རའོ་ཀྱ་བི་དེ་ནི་ད་ནི་ཤ་དེ་སོ་སུ་ད་དེ་གི་ཐོང་དེ་གི་ནི་གི་བི་དེ་སི་ད་ཁོ་ཡར་ཙོག་ཙོག་བི་དེ་ནི་ད་ནི་ཕ་ད་རུ་དེ་ལ། ད་རྒད་པོ་ཁྱེད་ཚོ་གི་རོ་ཀོ། ཁ་ངོ་ཚོ་ཁོ་ཁ་ངོ་ཀྱི་ཧོ་ད་ཡོད་ས་དུ་ཚོ་འགྲུབ་གཏོང་དུ་ཁོ་ཕ་ནུ་དུ་ཚོ་ཁ་གི་ལོང་ཕ་ད་ཚོ་ད་མི་འདུག་ད་རྒད་པོ་གི་ཁ་གི་རྒྱ་འཛིན་ལ་ཁྱེད་མི་ད་ད་ཟ་མ་དེ་ཚོ་སུས་དོན་ཀྱ་དེ་ཚོ་ཐོང་དུ་རྒྱག་རྩ་བི་དེ་ནི་རྒད་པོ་ང་རྒྱག་འགྲུབ་བི་དེ་ནི་རྒྱག་དེ་སི། རྒྱག་སོང་དེར་ད་ཁོ་ལ་ཁ་གི་རྒྱ་འཛིན་ལ་ཁྱེད་མི་ད་སི་མེད་ད་ད་ཁོ་དེ་དགོང་མོ་དུ་རོ་བསྡད་ཡར་སི་བསྡད་ཡར་ད་ད་དེ་ཕ་ཉེ་མོ་དེ་ལ། ད་ནངས་སྔ་ཡར་ལངས་བསྡད་ན། དེ་ནས་ཁྱེད་ཚོ་གི་རོ་ད་དེ་རྒད་པོ་དུད་ཚང་དེ་སུ་ཕ་གི་དེ་གི་ད་ཁོ་ཁྲིད་སོང་ནས། དེ་ནས་ཁོ་གི་ར་མགོ་ཨེ་ན་ལྷུབ་ལེན། དེ་ནས་རྫས་དེ་ནས་ད་ས་མཛུབ་གཙོ་ཕེ་བའི་ཨེ་ན་ལྷུབ་ལེན། ར་ཁྱོག་དེ་ཨེ་ན་ལྷུབ་ལེན་ཟེར་ནས་ད་ས་ཡོངས་རྫོགས་ཀྱི་ད་ཚོ་ངོ་སྤྲོད་བའི་ཚར་རེད། དེ་ལ་ད་ཁྱོག་གི་ལུང་ཁྱུར་དགོས་ས་ད་ན་དེ་ནས་ཁྱེད་ཀྱི་བེ་རོ་གྱིས་རྫོ་ནས་ད་ཁོ་ལ་དུར་རྫོ་དུར་བའི་རེད། དེ་ལ་ད་རྒད་པོ་དེ་རྨོངས་པ་དེ་གི་དེ་ནས་ད་རྒྱག་སོང་དེ་ནས་ར་མགོ་དེ་ཨ་ལྷོག་དེ་ནས། ར་མགོ་ཨ་ལྷོག་དེ་ནས་རྡོ་རྩི་ཅོང་ཅོང་བའི་དེ་ནས་ར་མགོ་ཡོངས་རྫོགས་ཀྱི་ད་དེ་ཕ་རྡོ་རྩི་ཅོང་ཅོང་བའི་དེ་ནས་ཕ་ཁོ་ཚེ་བོ་སྐྱ་ཚེ་སུ་བའི་ནས་ཕ་དུས་མྱ་དེ་ནས་རེད་ད། དེ་ནས་ཡར་བཙལ་འོང་དེ་ནས་ད་ར་ཁྱོག་ལྷ་བཞོ་ས་དེ་ར་ཁྱོག་དེ་ཡར་ལོང་དེ་ར་ཁྱོག་དེ་སྨད་ལ་ས་ཕ་མི་ལི་བའི། དེ་ནས་རྒད་པོ་ཚོ་བཙལ་འོང་དེ་ནས་ད་རྒད་པོ་ཁྱིམ་ནང་ལ་བསྡད། དེ་རེ་བའི་རེད་དེ་ལ་ད་དེ་དེ་སུ་ཕ་གི་དེ་ས་དོ་ལེར་ད་དེ་དགོང་མོ་ད་ཁྱེད་འདྲ་བའི་འགྲོ་ཤེས་བྲིས་དེ་ནས་བརྒྱ་ཆ་100་གི་དེ་དགོང་ད་དེ་རྒད་པོ་དེ་ང་ལོང་དེ་ནས་ད་བརྒྱ་ཆ་100་གི་བཙལ་འོང་རྒྱུ་རེད། ད་ཁྱེད་འདྲ་བའི་འོང་ཤེས་བྲིས་དེ་ད་རྒད་པོ་ད་རྨོངས་པ་དེ་ལ། ར་མགོ་རྡོ་རྩི་བའི་ནུ་མོ་དེ་ལ་ད་པ་འོ་ལེ་རེ་སྙིང་ད་འོ་ལེ་རེ་ད་ཁོ་ལ་ས་ཇི་འཇིག་ཆེ་འོ་ལེ་མ། མེ་ཡོང་རེ་དེ་ལ་ད་མ་ནི་དེ་ནི་ཅི་དེང་ཆ་ལེ་བདེ་ཡ་རེ་དེ་ལ་ད་དེ་དགོང་མོ་དེ་ལ་ཟ་རྒྱུ་འཐུང་རྒྱུ་རེ་ཡང་ཤ་དེ་ནི་རེ་ད་ཇ་ཐིག་ཛི་ལེ་ནི་ཡོངས་རྫོགས་ཆེ་ད་དེ་འདྲེག་དེ་འདྲ་བའི་ནི་སྔར་ནང་ལྟ་བུའི་འདྲེག་དེ་ར་བའི་བདེ་ཡ་རེ་དེ་ལ་ད་རྒད་པོ་ཁོ་གཉིད་དེ་ལ་ཡིན་སེ། ད་གོ་སུམ་བཟའ་ཚང་ཡོངས་རྫོགས་ཀྱི་ད་ཕ་གཉིས་ཟེར་རྒད་པོ་ད་དེ་རྨོངས་པ་དེ་ཁོ་དེ་གི་རྩ་དེ་ན་ར་ཉིན་དུ་རུ་དེ་ལ་ད་སེམས་ཚེ་ཀུ་ཡི་ས་དེ་ལ་དེ་ནས་ཡང་ཤ་དྲ་དུག་དྲ་ནི་ཁུ་དེ་ནི་ད་ང་ལོང་ནི་ཐུང་དུ་སི་དེ་དགོང་མོ་དེ་ལ་སྦ་ཀོ་དེ་ཅ་ལྷ་སི་ཕབ་ཚི་དེ་ནི་ད་རྒད་པོ་མི་ནི་ཡར་འཛུལ་དུ་སི་ཡར་འཛུལ་འོང་རུ་དེ་ལ། ད་ཁྱོད་འདྲི་ད་སི་ན། རྒད་པོ་ཧ་ཅང་གི་དེ་ནི་ཁ་ཚོང་ཤག་གི་སྤྱི་བཏང་གི་དམག་གི་ཁ་ངོ་འདྲ་རྫི་ལེན་འདྲ་འོ་ལེ་རེད། འོ་རུ་དེ་ལ་ད་དེ་ཉིན་མོ་དེ་ལ་རྒད་པོ་ག་དེ་ནི་ཨ་ཧྲོ་དེ་གི་ཉི་མ་དེ་གི་སུ་ཆེ་སི་རྫི་ལེན་འདྲ་ཚོ་རེད། དེ་ནི་ད་ཡ་ཤུན་དགོས་སི་ཤུན་འོ་རུ་དེ་ལ་ཤ་ཟོས་མ་རེད་སི་ཇ་འཐུང་མ་རེད་སི་ཤ་བའི་དེ་སི་ན་ད་དེ་གི་ཁ་ལ་སྒྲ་རྒྱག་ཏུ་ཡོང་ཚོ་ཅི་ད་དེ་ད་ཕ་རུ་བའི་དེ་ནི་དེ་ནི་ཕ་ཉག་ཚོ་ཉག་བའི་དེ་ནི་ཕ་སེང་ཁྲ་ལེ་ཕ་བཏུས་དེ་ནི་དེ་ནི་ཤ་གི་དེ་གི་མེམ་གི་དེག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 ་ཟེར་པ་འདྲི་ནི་གུ་རུ་བའི་དེ་ད་ཡོང་ཚོ་ཅི་ད་བཏུས་དེ་དེ་སི་ཕ་ང་བའི་ནི། ང་བའི་ནི་ཕ་བཏུས། དེ་འདྲ་བྱས་པ་ནི་རྩ་བ་ཉིད་ནས་ཟོས་མ་ཐུབ་སི། མ་ཟོས་འོང་རུ་དེ་ལ་ད་རྒད་པོ་དེ་གི་ཁོ་གི་ཕ་ལྟ་འདུར་དེ་ལ་ཨ་འགྲོ་ཕ་ཁ་རྒྱལ་བའི་འོང་རུ་དེ་ལ། ཨ་ན་གི་ཚིང་ཞག་གི་མཚན་ཉིད་ཟིན་ནི་ཞང་གོ་འདྲ་རུ་གོང་དུ་སི་དེ་ཡིན་ན་ཡང་དེ་ནི་རུ་ཕ་ས་ན་ར་སི་ཕ་རུ་བི་ནི་ཕ་རུ་རྒྱུ་ད་སི་ས་ན་ན་ཕ་ན་ར་སི་རེད་ད་སི། ཨ་འགྲོ་ཕ་ཚོ་ཁ་ཀུན་འོང་རུ་དེ་ལ་ད་ཁོ་གི་རུ་ལྟ་འོང་རུ་དེ་ལ་འགྲམ་མའི་ངོ་ཡ་འགྲམ་ཟོ་ཟིན་ནི་དེ་ཚོ་ལ་ག་ས་ག་ལ་སྐྱི་མོ་ཐར་ཐར་འོ་དོ་ག་ས་ག་ནི་རུ་པ་ཕ་སྐྱ་སིང་རེད་དེ་ཚོ་ག་ས་ག་ནི་ཕ། ཁོང་ཕ་ནོ་ཚོ་ནོ་ཕ་བའོ་དེ་ཏོག་གི་མཚན་ཉིད་ཟིན་ལེན་འདྲ། དེ་རོགས་ཀྱ་རེད་དེ་ནི། སྤྱི་བཏང་གི་མི་རྩ་བ་ཉིད་ནས་རེད་མི་ད་སི་ད། གང་ལྟར་རང་ལུང་འདྲ་བཟོ་དགོས་ནི་འདྲ་ཡང་ན་ཤི་འདྲ་ཡིན་འདྲ་བཟོ་དགོས་འདྲ་དེ་འདྲའི་ནི་ཆེ་ཡིན་ན་མ་གཏོགས་པ་གི་སྤྱི་བཏང་གི་མི་རྒད་པོ་ར་རྩ་བ་ཉིད་ནས་རེད་མི་ད་སི། རེད་མི་ད་སི་དེ་ཡིན་ན་ཡང་ད་ལྟའི་གནས་སྐབས་སུ་དེ་ལ་ད་ཁོ་ཁྱེད་བཟོ་དགོས་རོགས་ཁོ་ས་རྒྱུ་ཉིད་ཀྱི་ཁྱེད་འོ་ལ་མ་མེད་འོང་རེད་དེ་ལ་ད་རྒད་པ་དེ་ང་བའི་ནི་ཕ། ཟིན་ཙ་ནི་དུ་རུ་བའི་ནི་ཕ་ང་བའི་ཕ་འགྲོ་ཚོ་འགྲོ་དུ་རུ་བའི་འདོར་སི་ངོ་ཡིན་འདོར་དེ་ལ་ད་ཁོ་ད་ན་ཉིན་འདོར་དེ་ལ་ད་ཁོ་ཡ་རྒྱལ་རྒྱལ་འདྲ་བའི་ཡ་ལོང་རུ་དེ་ལ་ད་དེ་རྒད་པོ་དེ་ཐག་པ་དེ་སི་ཡ་ནོ་དེ་ནི་ར་ད་ཤིང་འདྲ་ཕ་ཆ་དེ་ཤིང་འདྲ་ཚོ་ཆ་བར་དེ་ན་གི་ཤིང་འདྲ་ཆ་ཕོང་ཡོག་དེ་ཁ་དང་ཕ་དོན་ད་ཁོ་ཁོ་ལ་ཝ་ཝ་མི་ཚོར་ཧ་ཟ་ང་ལོང་ནི་ཕ་ཅི་ས་ལུ་དེ་དེ་སི་ད་ཁོ་ཡ་ལོང་འདྲ་བའི་དེ་ནི་ཁྱིམ་ལེན་སི་ན་དེ་གི་རྒད་པོ་དེ་གི་ར་གི་ས་རྒྱབ་ནི་ར་ཕ་ས་ན་ཡར། རོའི་ཕ་ན་དུ་སི་དོ་དེ་གི་ས་ཀ་དེ་ནི་སྐྱོ་པོ་གི་འཇུ་དེ་ནི་ད་ཁོ་དྲིས་སུ་མེད་སི་སྐྱོ་དྲི་བའི་དེ་ནི་ད་སྦ་ཡ་ནོ་ཐལ། སྐྱོ་དྲི་བའི་ཕ་དྲིན་འགྲོ་དེ་ལ་ད་སྦ་གི་མཚམས་དེ་ནི་ར་ད་ཉི་ཀེ་གི་ས་ཆ་འགའ་ཤས་བཅད་ནི་རླུང་ཡུལ་གྱི་དེ་གི་སྒོ་ཡུལ་འདྲ་གི་མཚན་ཉིད་དེ་ནི་དེ་རོགས་བཅད་བའི་ནི་རི་སྦ་གི་སྦ་གོ་ཙ་དེ་ནི་ཚོ་རི་མ་རུབ་རྒྱུ་གི་མཚན་ཉིད་དེ་ནི་ཡང་ན་སློབ་མ་ཟིན་ནི་སྐྱོ་མ་ཟིན་ནི་དེ་ཚོ་ཚོ་རུབ་རྒྱུ་གི་མཚན་ཉིད་དེ་ནི་གོ་དགོས་བའི་རུ་ཚོ་རུབ་རི་ར་ར་དེ་ནི་མི་ཙ་དེ་ཚོ་དྲིས་སོ་དེ་ནི་ཁོ་གི་ལག་པ་རྩ་གི་ཁོག་ཏོ་ལ་འཇུ་རྩ་གི་ཁོག་མེད་ལ་འཇུ་དེ་ནི་ཡ་བྱ་དེ་ནི་དེ་གི་ར་བ་ཁ་དེ་ནི་རི་མ་ཕུ་ནོ་ལ་ཕུང་དེ་ནི་ཡིན་སི། ཕུ་ནོ་ལ་ཕ་བོར་ཏེ་བདག་ཧ་འདི་སི་ཕུ་ནོ་ལ་ཕ་ཡ་དེ་སི་ཡ་འུར་དགའ་དེ་ནི་ཧ་འདི་སི་ཨོ་ཤེ་འདྲ་ས་པོ་མ་འདྲ་བིང་སི། ཡོན་རི་དེ་ལ་ཀོ་ཕུ་ནོ་ལ་རྒྱག་ནི་འུར་དེ་ལ་ག་སོང་ས་འདི་གྱི་མི་དེ་སི་རྒད་པོ་ག་སི་ཚ་རེ་སི། ཨོ་ཡ། རྒད་པོ་ང་སི་ཚ་རེ་སི་ད་ར་ཡིན་འདི་གྱི་མི་དེ་སི། ར་ཡིན་འདི་གྱི་མི་དེ་སི་ད་ཁོ་ཡ་སོང་ནས་སི་ཡ་སོང་། རྒད་པོ་ང་སི་ཚ་རེ་སི་ད་ར་ཡིན་འདི་གྱི་མི་དེ་སི། ར་ཡིན་འདི་གྱི་མི་དེ་སི། མི་དྲི་བ་关注དང་关注一下关注མ་རྒྱབ་ཏུ་ཚང་མ་གི་ཡོངས་སུ་རྫོགས་པ་དེ་གི关注ཙ་རྒྱ་རོ་ཅི་ར་ཏི་ན། མི་དྲི་བ་关注དང་关注一下关注དེ་ཙ་རྒྱ་དེ་ཞ་ཧོ་དེ་ལ་关注ཛི་སི་ཛི་སི་རྒྱ་རྒྱ་རོ་ཅི་ཨ། དེམ་སུ་ཉེ་གི་མ་ཕིན་ཆེ་བ་བེ་འདྲ་ད་དེ། ད་དེ་འདྲ་ཅི་རེད། ད་དེ་རྒད་པོ་དེ་ག་སོང་ས་འདི་གི་མི་ད་སི་མི་ད་སི་ད་ཁོ་གི་བསམ་ནོ་ཏོ་རུ་དེ་ལ་ཨ་ཁོ་ཁང་འོར་ཛི་ལེ་འདྲ་ད་དེ་ཚོ་ལ་བཏང་རུ་དེ་ལ། སྤྱི་བཏང་གི་ཤི་འདྲེ་ཛི་ལེ་འདྲ་རེད་ཡང་ན། ད་ཁྱེད་ཚོ་གི་རོ་ཀོ། རོ་ལོང་ཛི་ལེ་འདྲ་དེ་ཚོ་གི་མཚན་ཉིད་ཚོ་བ་རེ་སོང་དོན་འདྲ་རེད་ད། ཚད་ཀྱི་འཛིན་རྒྱུ་འོ་ལོག་ལྟ་དགོས་ན་ནི་སྤྱིར་བཏང་གི་མི་གི་མཚན་ཉིད་ཟེར་ནི་རེད་རོགས་ཀྱི་རེད་དེ་དོར་ད། ད་དེ་ཆེན་གྱི་རེད་འདྲ་དྲན་ད། ད་ཁོ་ཕལ་ཆེར་ཕུ་ལོ་བའི་རྩ་འོང་གི་རེད། ད་ཅི་གྲ་མར་ཤོག་དགོས་ད་དྲན་ད། ད་ཁོ་ཡར་སོང་གདན་ལས་སི། དེ་ཤ་དེ་གི་ཕུ་གི་ཕུ་སྦྲུལ་གྱི་ཐོག་དེ་གི་ཨ་ལོང་དེ་ནི་དེ་ནི་ཇ་པ་ཤ་ཟ་ཧར་ཁོ་དེ་ཡར་དེ་ད་ར་ཡོང་གི་མི་ད་སི་དེ་སྒོར་མོ་ག་ཚད་ནི་འཇམ་ལྕགས་སི་རེད་དེ་སི། རེད་སོང་དེ་ལ་ད་ཁོ་གི་ར་ཅོ་དེ་ར་མགོ་རྐང་པོ་དེ་གཉིས་ཚུར་ལོང་ཚར་ནས་བཟུང་སྟེ་དེ་ཕི་ཉིན་མོ་ནས་བཟུང་སྟེ། དེ་རུ་བ་གི་གྲོང་ཚོ་གི་ནང་ནས་ལྐུགས་པ་རེད་དེ་དོ་ཡོངས་རྫོགས་ཅི་ད་དེ་ག་ལི་ག་ལི་ཚོ་ཁ་ཚང་བའི་ཚོ་དྲ་རྒྱུ་ལི་རེད་དེ་སི། འོ་ཡ་ཞ་བོ་རེད་ནི་འགྲོ་ཉག་འདུག་ཉག་མེད་ལི་རེད་དེ་དོ་དེ་ཚོ་ཡོངས་སུ་རྫོགས་པ་དེ་ག་ལི་ག་ལི་གོམ་པ་ཨ་ཀོ་རྒྱུ་ལི་རེད། འོ་ཡ་དེ་ནི་འཇའ་བོ་སྨྱོན་པ་རེད་སོང་དོ་དེ་ཚོ་དེ་ནི་ཚོ་རམ་གྱི་རམ་གྱི་ཚོ་ཇེ་གྲོང་ནི་ཇེ་གྲོང་གི་མཚན་ཉིད་འཛིན་ནི་དེ་རོགས་ཀྱི་རེད་དེ། དེ་གི་ར་མགོ་དེ་ར་ཅོ་དེ་གཉིས་ཚུར་ལོང་ཚར་ནས་བཟུང་སྟེ་བརྒྱ་ཆ་100་གི་ཡོངས་རྫོགས་ཅི་ད་དེ་ཡ་ཇེ་དྲག་ཇེ་དྲག་ཇེ་དྲག་གི་མཚན་ཉིད་འཛིན་ནི་དེ་རོགས་ཀྱི་འོང་འགྲོ་དེ་སི། འོང་འགྲོ་དེ་སི་ད་འོང་འགྲོ་རེད་དེ་ལ། ད་ཁོ་གི་དེ་དགོང་མོ་དེ་ལ་ད་ཚེ་ལོག་འཛིན་ལོག་འཛིན་ལེ་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་གི་ཕ་གི་དེ་ལ་བཤད། དེ་ཚོ་བས་དེ་རེད་བ་རེད་དེ་ལ་ད་ནི་ཕ་གི་དེ་ད་ཡ་མཚན་སྐྱེ་རུ་སི། ཆུང་ས་ལས་ད་རྫོར་སི་ད་ཅོག་ངོ་མི་གོ། དེ་ལྷ་འདྲེ་གཞི་བདག་མི་དེ་གི་ཆོག་ལྷ་འདྲེ་གཞི་བདག་འདྲ་ཅན་ནི་མི་ད་ནི་རྫོང་དུ་སི་ད་ཀོ་རེ་ཀོ་རེ་ཀོ་ལ། རྫོང་དུ་སི་ད་ཁོ་གི་དེ་ལྷ་འདྲེ་གཞི་བདག་རྫོགས་དགོས་ན་རྫོགས་ཤིག་ལེ་མི་ད་གི་ཚད་ཀྱི་འཛིན་ཉོ་ལོག་ལྟ་དགོས་ན་སྤྱིར་བཏང་གི་མ་ར་ཡིན་ཟེར་ཡ་རེད་ད། ཁར་ངོ་མདོག་དེ་ཚོ་ལྟ་དགོས་ན་ད་ཨང་གི་ལ་རུ་པ་རུ་ཡིན་འཛིན་ལེ་འདྲ་རུ་པ། ཚོ་ཁྲ་སུམ་སེ་ར་ཡིན་ནོ་རྒྱུ་གི་མཚན་ཉིད་འཛིན་ལེ་འདྲ་ད་ཅི་མོ་ལྟོ་བ་ལྟོ་བ་བསམ་ཚ་མེད་རྒྱུ་གི་མཚན་ཉིད་འཛིན་ལེ་འདྲ་དེ་རོགས་ཀྱི་རེད་ད་འདྲ་མེད་འདྲ་མདོང་གི་ཡོངས་རྫོགས་ཅི་ད་ཐེ་དེ་དོ་གི་མཚན་ཉིད་འཛིན་ལེ་འདྲ་དེ་ཚོ་འདྲ་ལྟ་དགོས་ན་ལྷ་འདྲེ་གཞི་བདག་གི་མཚན་ཉིད་འཛིན་ལེ་འདྲ་རེད་དེ་དོ་འདྲ་ད། ད་ཁོ་གི་ཚེ་ལོག་འཛིན་ལོག་ལྟ་དགོས་ན་སྤྱིར་བཏང་གི་མ་ར་ཚེ་ལོག་འཛིན་ལོག་བས་དེ་དོ་གི་མཚན་ཉིད་འཛིན་ལེ་དེ་རོགས་ཀྱི་རེད་དེ། ད་དེ་ཁྱེད་ཤི་ས་མི་ད་རྫི། ད་ཁོ་གཉིས་གདན་ལ་ཡིན་སི། ད་ཁོ་གཉིས་བསྡད་དུ་རུ་རེད་དེ་ལ་ད་བརྒྱ་ཆ་100་གི་ད་དེ་ཆ་མི་ལི་རེ་བས་མ་དེ་ཚ་ནི་ད་ཡོག་ཨ་རེ་ལ་གནོད་པ་ཅི་དེ་མ་ཚད་པ་གི་ད་འགའ་འགའ་འོང་ཀྱང་དེ་ཇེ་ང་ཇེ་ང་འགྲོ་འདང་ནི་དེ་ནི། ད་འཇིག་རྟེན་གྲངས་ང་གང་ནི་སྐྱེ་འགྲོ་དབང་ལོ་ཐུབ་པའི་སེམས་ཅན་ཡོངས་སུ་རྫོགས་པ་ཅི་ད་དེ་ལ་ད་གནོད་པ་ཅི་དེ་རོགས་བས་ཡོངས་རྫོགས་དེ་རེད་ད་ཅེ་ཨ་རེ་བ་ལི་བས་ཐག་གུ་ཅི་ཅི་ཁོ་གི་སང་འདྲ་མ་ཚད་དུ་འགྲོ་ཅེ་རེད་དེ་ཚེ་ད་ཁོ་དུ་འགྲོ་བས་ནི་དེ་ནི་བསྡད། སྒོ་མ་སང་ལི་གཉིས་ལན་སེ་ཡ་ད་ར་ཡོང་རྒྱུ་མི་ད་སེ་རྒད་པོ་འཇམ་ལྕགས་སེ་རེད་དེ་སེ། ད་ར་ཡོང་རྒྱུ་མི་ད་སེ་ད་སྒོ་མ་སང་བསྡད་དུ་འགྲོ་བས་རེད་དེ་ལ་ད་སྒོ་མ་བཞི་གི་སྒོ་མོ་དེ་ལ། ད་ཡང་ཁོ་དེ་གི་སྦ་ནང་ད་ན་གཉིད་ད་ན་སེ། གཉིད་འདུག་རེད་དེ་ལ་ད་ཆེ་བ་གི་ད་སེ་ན། རྣ་ཅོག་གི་ཕ་ཉིན་དུ་ད་བརྒྱ་ཆ་100་གི་སྦ་གི་ཟོ་དེ་ནི་ར་རྒྱག་ནོ་དྲ་སི་སག་སག་སག་བཙོ་ནི། རྒྱག་འདུག་ད་ཕ་ལྟ་འདུག་ད་པ་སྦ་གོ་ནོ་དཀར་བའི་སྦ་གོ་ཅ་ལྷ་ཚེ་ཡོང་ད་ལ་འཛུལ་སུ་བའི་འོང་ཕ་ཕ་ནི་བའི་ར་ལོང་འགྲོ་རྒྱག་གི་ཚེ་ཉི་ཚེ་ནི་ར་ད་རོགས་སྐྱེ་བའི་ར་སི། ད་སྦ་གོ་ནོ་ནི་ཕ་རྒྱག་གི་ད་ཚུར་རྒྱག་གི་ད་ཀོ་རེ་སྦ་ལེ་ནི་ཕ་ཨི་རུ་ཀི་ད་སྦ་ཕ་ཚོ་བཟོ་ས་དགྲ་བཟོ་ས་ཁང་པའོ་དེ་ས་དེ་ཚོ་གི་པ་ལ་ནི་ཕ་རྫ་རྒྱག་གི་ཀོ་རེ་ས་ཚང་ནི་རྫ་རྒྱག་གི་ད་སི། ད་དུད་འགྲོ་བའི་ནི་ཕ་རྒྱག་ཚུར་རྒྱག་ཀྱང་ཀྱང་བའི་ནི་རྒྱག་འདུག་ད་སི། རྒྱག་འདུག་དུ་རྒྱག་འདུག་རུ་དེ་ལ་ད་ཁོ་ཡར་ལོང་དང་ནི་སྦ་གོ་གི་རྩ་རྒྱུས་འཛིན་ལེ་འདྲ་ཕར་འགྲོ་འགྲོ་ག་ད་བཏང་རུ་དེ་ལ་སྦ་སྐོར་ར་རྒྱག་རུ་སྣ་ཨང་རུ་དེ་ལ་དཀར་རུ་དཀར་རུ་རིག་རྒྱུ་འོ་དོ་གི་མཚན་ཉིད་འཛིན་ལེ་དཀར་རུ་དཀར་རུ་རྩ་བ་ཉིད་ནས་རིག་རྒྱུ་མེད་ལེ་གི་མཚན་ཉིད་འཛིན་ལེ་དུ་རུ་ཀྱང་འོང་འདུག་སི། ད་ཁོ་གི་ཕར་ན་ཚོ་སྣ་སི་ད་སྣ་རྒྱག་འདུག་ཚོ་ཁ་མི་འབུ་ད་སི་སྣེ་ཙ། ད་ཁོ་དུ་འགྲོ་བའི་ལྟ་འདུག་རུ་དེ་ལ་ད་ཨ་འདྲི་ཁྱེད་ཚོ་གི་དེ་ཆ་སོ་ཐུབ་ད་གི་མཚན་ཉིད་འཛིན་ལེ་ད་འདར་ཐུབ་ད་གི་མཚན་ཉིད་ཡོད་གི་ད་དྲིས་ནི་ཁོ་གི་སྨན་ད་གང་ད་ཨ་རུ་བའི་ཁོ་རྒྱག་འདུག་ནི་སྨན་ད་ཨ་རུ་ཕ་ཚིག་ཅི་བས་ཀྱང་ནི་ག་སོང་ས་འདི་གི་མི་ལུས་ཕ་བུད་འགྲོ་རུ་སི། ཡང་འོང་འགྲོ་བའི་སྟངས་དེར་འོང་སག་སག་སག་ཚོ་ཕ་ནང་ཚུ་ནང་ཐམས་ཅད་ནི་རྒྱག་འོང་འདུག་སི། རྒྱག་ད་ཕ་རྒྱག་ཚུ་རྒྱག་འོང་འདུག་ལ་ད་གང་ལྟར་ཡང་ང་ཚོ་གི་བརྙན་འཕྲིན་ནང་དེ་ཚོ་ནི་ལྟ་འདུག་རུ་དེ་ལ་ད་འདྲེ་དེ་ཚོ་རྒྱུན་རྒྱག་གི་ནི་སྐྲ་རེ་ནི་གི་བའི་རྒྱལ་ཕ་ཁ་རྒྱལ་བའི་རྒྱལ་ནི་ག་སོང་ས་འདི་གི་འོང་སག་ཤིན་ལྟ་ནི་འདྲ་བྱ་བའི་འདུག་ད་དུ་འདྲ་ཅུང་ཅུང་བའི་དེ་ལ་རེད་ད། བའི་འདུག་ད་ད་མ་གི་ཕ་ན་ལ་རེད་ད་ཚོ་ན་ལ་རེད་ད་རྩ་བ་ཉིད་ནི་ད་མ་རོགས་ལ་རེད་ད། མ་རོགས་རེད་ད་ཁོ་དུ་ན་བུ་དེ་དེ་ལ་སི། ད་འདུག་ད་ད་དེ་དགོང་མོ་དེ་ལ། དེ་ནས་ཁོ་བ་ཡང་སྦ་ནང་ལ་ཆུ་འཛུལ་ཕོག་གི་མི་ད་སི་ད་ཁོ་གི་ཕ་ཆེ། ད་ཆུ་ཚོགས་རོགས་ཁོ་ཚེ་ལེན་འཛིན་ལེན་འཛིན་ལེན་དུ་ཆེ་བའི་མ་ཐལ་རེད་ད། མ་ད་དེ་དགོང་མོ་དེ་རོ་མི་ནི་ཕ་ལུས་སོང་ནི་རེད་ད། ལུས་སོང་རེད་དེ་ལ་ད་དེ་ཕུ་དགོང་མོ་དེ་ལ། ད་ཆེ་བ་གི་ད་སི་ན། དེ་ནས་ཨི་རིག་གི་ཆུ་ཚོགས་རོགས་ཁོ། ཕུ་དགོང་མོ་དེ་ལ་ད་ཡང་སེམས་ཚེ་ཀུ་ཡི་ས་དེ་ལ་ད་དེ་གི་རྩ་འོང་ནི་གི་སྒྲ་དེ་ཡོངས་རྫོགས་ཀྱི་ད་དེ་སེ་གི་འགྲོ་འདུག་སི་སྒྲ་དེ་སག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 ་ཚོ་གང་ཀྱང་འདུག་དེ་ལ་ལ་གོང་འདུག་རེད་གོང་འདུག་རེད། ད་ད་ཁོ་ཡ་ད་རེད་དེ་ལ་ད་ཁོ་གོ་སི་གི་སྦ་ནང་དུ་ད་ཡ་རྩ་བ་ཉིད་ནི་འཛུལ་ཕོག་གི་མི་ད་སི་ཕོག་གི་མི་ད་སི་དེ་ཡིན་ན་ཡང་ཕ་ནང་ཚུ་ནང་ནི་རྒྱུག་རྒྱུ་ཚེ་རྒྱུ་གི་མཚན་ཉིད་འཛིན་ལ་ད་ཕ་ཀྱོག་ཚོ་ཀྱོག་ད་གང་ལྟར་ཁོ་ལ་ཅེ་ཕྱི་ནང་གི་མཚན་ཉིད་འཛིན་ལ་ད་རོགས་ཀྱང་ཀྱོག་བས་འདུག་སི་ད་ཁོ་སྦ་གི་ནང་ལ་ཕ་ཤ་དེ་ད་ཕ་ན་ཚ་ན་དེ་ཚོ་བས་འདུག་དེ་ལ་ད་ཅེ་ར་ཡིན་འདུག་ཉིན་པ་ད་སི་དེ་ཡིན་ན་ཡང་ཕ་ག་དེ་ནི་སོང་རྒྱག་ནི་ད་ཁོ་རུ་མཆོད་གཏོར་བས་འདུག་ས་དེ་གི་སོང་། སྲུང་ཁུང་འོ་ས་དེ་གི་ད། སྲུང་ཁྲི་ལས་གཞི་ས་དེ་གི་རྩ་དེ་ནི་ར། དཀར་རུ་ཚོ་ར་ཡོང་རྒྱུ་གི་མཚན་ཉིད་འཛིན་ལ་དཀར་རུ་ཕ་མི་ལ་འོང་འགྲོ་རྒྱུ་གི་མཚན་ཉིད་ད་དཀར་རུ་སྲུང་ཁྲི་གི་རྩ་ནི་རུ་བས་ནི་དེ་ནི་སྒོ་སྐེ་བས་ནི་ལྟ་འོང་རྒྱུ་གི་མཚན་ཉིད་སྐེ་སྐེ་བས་ནི་ལྟ་འོང་རྒྱུ་གི་མཚན་ཉིད་འཛིན་ལ་དེ་ར་བར་སི་དེ་ར་ད་ཁོ་གི་འགའ་ལྟ་འདུག་དེ་ལ་ད་དེ་གི་སྲུང་ཁྲི་གི་ཁྲི་ཁ་དེ་ན་ར། ཟོག་གི་ར་ཅོ། ཆབ་གཙང་བྱ་འོ་དེ་དོ་ད་ཨེ་རི་ག་ལུ་ཟེར་ལེ་འདྲ་དེ་ཚོ་ཡོངས་རྫོགས་ཅི་ད་འོ་དེ་དོ་ཟོག་གི་རྭ་ཅོ་བྱས་དེ་གི་བསང་ཁྲི་ཁ་དེ་ན་བཞག་དེ་ནི་ད་དེ་གི་རྭ་ཅོ་ཡོངས་རྫོགས་ཅི་ད་དེ་ར་བ་ནི་ཅེ་གི་སར་སར་ཚོ་བདའ་གི་ད་ཟེར་དེ་གི་ད་དེ་རྒད་པོ་དེ་གི་ད་དེ་འདྲ་བ་རེད་དེ་ལ་ད་ཁོ་གི་ཡ་བསམ་ནོ་དོ་རེད་ད་བརྒྱ་ཆ་100་གི་ད་རི་གི་ཟོག་གི་ཅེ་རྭ་ཅོ་བདའ་ནི་རི་བའི་ཅེ་གི་བདའ་ནོ་གྱུར་ད་རི་ཡ་ལི་གི་ད་ཏིང་རྩ་བ་ཉིད་རེད་མི་ད་ད་སྡུག་ལི་གི་ཐིང་ཐིང་ཅེ་རེད་ད་མ་གཏོགས་པ་གི་ད་ཡ་ལི་གི་ད་ཁྱེད་ཚོ་གི་རོ་གོ་མཚན་ཉིད་རྩ་བ་ཉིད་ནི་རེད་མི་ད་ཨ་རེ་བ་ལི་བེ་དོ་གི་ད་དྲིན་ན་ད་ཁོ་ཡ་ཀྱང་སོར་བསང་ཁྲི་རྩ་ལ་ཡ་ཀྱང་འགྲོ་ད་ད་ཁོ་ག་སོང་ས་ལ་འདུག་རྒྱུ་མི་ལུག་རི་བྲོས་འགྲོ་རུ་སི་རིག་རྒྱུ་མི་ལང་འགྲོ་རུ་སི་འགྲོ་ད་ད་ཁོ་དེ་རྩ་ལ་ཡ་སོང་ད་རྭ་ཅོ་དེ་ར་ཡིན་འདུག་རྒྱུ་ད་སི་རྭ་ཅོ་དེ་ར་ཡིན་འདུག་རྒྱུ་ད་སི་བསང་ཁྲི་དེ་ཁ་ནས་རྭ་ཅོ་དེ་ཚུར་སློང་དེ་ནི་རྭ་ཅོ་དེ་སྦ་ནོར་ཕ་ཁ་ཙི་ཡོང་དུ་མེ་འོང་ནོར་ཕ་དུས་དེ་ནི་མེ་ཟ་དེ་ནི་ཡིན་སི་ད། མེ་ལ་ཕ་ཟ། དེ་ནི་ད་ཁོ་གི་མེ་མདའ་ནང་ལ་མདའ་ལ་ཕ་བརྩིགས་དེ་ནི། ཨོ་ཡ་མདའ་ལ་ཕ་བརྩིགས་དེ་ནི་ད། ཆི་ཟེར་གོ་རོ་ཀོ། བསང་ཁྲི་དེ་གི་རྩ་རྒྱའི་ཕ་ནང་ཚུ་ནང་ལོ་རུ་མེ་མདའ་ཚེ་འདོར་དེ་ལ་ར་ཡོང་རུ་དེ་ལ་མེ་མདའ། བསང་ཁྲི་དེ་གི་རྩ་རྒྱའི་ཕ་ནང་ཚུ་ནང་ལོ་རུ་མེ་མདའ། མེ་མདའ་རུ་ཚན་དང་ནི་བསང་ཁྲི་གི་ཚུ་ནང་ནས་བཏང་རུ་དང་མེ་མདའ་ཕག་ཚུ་བཏང་རུ་དེ་ལ་བསང་ཁྲི་ཕ་ནང་བུ་ནི་སྐྱ་ཙོག་སུ་བཏང་སི་མེ་མདའ་ལ་ཅི་མི་ཕོར་རྩ་བ་ཉིད་དེ། ད་མི་ཕོར་སི། ད་མི་ཕོར་རུ་དང་ད་ཆེ་བའི་འདི་བའི་ཙི་ལིང་རུ་ཅི་མི་ད་སི་ཡ་ད་དུ་འགྲོ་བའི་ད་ཅི་མཚན་རུང་ཐལ་བས་སི་ལ་ཅི་ཕོ་མ་ཐི་སོ་མ་ཐི་སི་ད་གང་ལྟར་དེ་དགོང་མོ། རྩ་བ་ཉིད་ནས་སོང་མ་ཐུབ་ཟེར། མི་སོང་རུ་དེ་ལ་དེ་ཕི་ནས་མི་དེར་ཁོག་བཅད་པ་ཟེར་ན། ནང་ང་ཡར་ལོངས་སོང་དེ་ནི་ད་དེ་གི་བསང་ཁྲི་དེ་ཡོངས་རྫོགས་ཅི་ད་དེ་བཤིག་དེ་ནས་ཟེར། བཤིག་དེ་ནི་ཕ་ཕེ་བཤིག་རུ་བས་དེ་ནི། བཤིག་དེ་ནི་ད་རྩ་བ་ཉིད་ནས་དེ་ས་ཆ་དེ་ནི་བསང་ཁྲི་རྩ་བ་ཉིད་ནས་མི་ལུས་པས་དེ་ནི་ཕ་བཏུལ། ཕ་མི་ལུས་པས། ད་དེ་ན་ཇ་འདུག་ས་མི་ལུས་ཀྱི་མཚན་ཉིད་ཟེར་དེ་རོགས་བྱ་བའི་ཕ་བཏུལ། ཕ་བཤིག་ཚར་དེ་ལ་ད། དེ་དགོང་མོ་ཁོག་སུམ་གི་བཟའ་ཚང་ཡོངས་རྫོགས་ཅི་ད་དེ་དེ་གི་ཚོགས་གཙོ་ལ་ཅི་འདའ་མ་ཅི་དེ་ནི་ས་ཆ་གཞན་པ་ལ་ཕ་བཀའ་ཁོ་ཁ་ར་ནི་དེ་གི་ཁྱིམ་ནང་ནང་དུ་ནི་ཡར་བསྡད། ད་བསྡད་བཞག་རེད་དེ་ལ་ད། ཁྱེད་ཚོ་གི་རོགས་གི་ངའི་སེམས་མེད་རིགས་ཀྱི་མཚན་གཞུང་བསྐུལ་གྱི་ས་དེ་ལ། ད་ཡང་རྒྱག་ནོག་འདྲ་ཚེ་ཆག་ཆག་ས་ས་ཕ་རྒྱག་ཚུ་རྒྱག་ཀྱང་ཀྱང་ནི་ཁྱེད་པ་ཀོ། རི་དྭགས་རྒྱག་གོ་ལ་འདྲ་ནི་དུ་ར་བ་རྒྱག་འདུག་ད་ད་ཁོ་ཡར་ལ་དུ་གུ་བརྒྱ་ཆ་100་གི་ད་བ་ལི་བའི་འདོ་ར་ད་གི་དེ་དྲིན་དུ་ཡར་ལོངས་དེ་ནི། ད་ཁོ་གི་ཕ་ན་ཚུ་ན་རྒྱག་འདུག་ད་ལ་ད་དེ་དགོང་མོ་དེ་ལ་བསང་ཁྲི་དེ་རྩ་བ་ཉིད་མི་ལུས་པའི་ཤ་ཡ་རེད་དེ་ལ་ད་ཕར་ཆེར་ཚུ་རུ་ཁོ་གབ་ས་ཡོད་ས་གི་མཚན་ཉིད་ཟེར་ལ་ད་དེ་བསང་ཁྲི་དེ་མཚན་ཉིད་ནི་སྐྱེ་དགོས་འདྲ་ཕལ་ཆེར་ཁོ་གི་ད་སེམས་ཁམས་འདྲ་ཚོ་དེ་འདྲ་ཡོད་རེད་དེ་ལ་ཁོ་འདུག་ས་གི་ས་ཆ་གི་གནས་ཟེར་ཡ་འདྲ་ད་ཉི་གི་ཁང་པ་ལྟ་བུ་གི་མཚན་ཉིད་ཟེར་ལ་དེ་རོགས་ཀྱི་རེད། དེ་ཚོ་གི་རྣམ་པ་འདྲ་ཤེས་ལེ་རེད། ཅི་ཡོད་རེད་དེ་ལ་དེ་དེ་གི་དེ་མེད་ཚར་དེ་ལ་ད་ཕལ་ཆེར་ཁོ་མི་ར་ཡིན་འདུག་གི་ཡེ་མི་ད་ཟེར། ཁོ་གི་མི་ར་ཡིན་འདུག་གི་ཡེ་མེད་རེད། ད་ད་ཕ་སྐྱོར་ཕ་སྣ་ཚོ་ན་ད་ཡོངས་རྫོགས་ཀྱི་ད་དེ་ར་ཡིན་འདུག་རེད། དེ་ལ་ད་ཁོ་གི་བསང་ཁྲི་ཟེར་རྩ་རྒྱུད་དེ་ཕ་ཚ་རི་ལོང་འདུག་རེད། དེ་ལ་ད་དོ་རོ་དེ་འདི་མི་དང་དེ་ནི་མེ་མདའ་ཡ་བཟང་རུ་བཏགས་ལ་ཟེར། ད་གྲྭ་ཚའི་དེ་ལ་རྩ་རྐྱང་རུ་དེ་ལ་སྙིང་ག་ཁ་ཤ་རྩ་རྐྱང་རུ་བསམ་ནས་འདྲི་བའི་དེ་ཟེར་ནི་ད་བཀྲ་རེ་འོ་དར་གཉིས་ཀྱི་ཕ་དེ་གི་ལུང་པ་ཡོངས་རྫོགས་ཀྱི་ད་དེ་ཕ་ཧ་ལས་འདྲི་བའི་དེ་ནི། ད་ཁྱེད་ཚོ་གི་རོ་གི་ཕ་ཁྱེད་དགྲ་དེ་ལ་ད་སང་ལ་རྩ་བ་ཉིད་ནས་ཁྱེད་གི་ཁྱེད་སོང་ནང་ར་ལ་སག་རྩེ་འདོང་འཇོ་ཏོ་ཅིག་གི་དེ་འདྲ་གི་དགྲ་ས་པོ་མ་ར་དྲ་དེ་ནོ་འུ་དགྲ་ར་འུ་དགྲ་ར་ད་འུ་དར་གཉིས་གི་དེ་ནི་ཕ་གོ་ནས་འདྲི་བའི་དེ་ནི་ད་ཀོ་ཙ་རི་ཕ་མི་ལི་འདྲི་བའི་དུས། དེ་ནས་དེ་ནས་བཟུང་འཇང་སྐྱ་སེ་རེད་དེ་སོང་འཇང་སྐྱ་སེ་འོང་དུ་ད་ཁོ་ཚོ་ཡང་ཁྱིམ་ནང་ཚོ་ཙང་འོང་དུ་ད་ཁྱིམ་ནང་ལ་ཉིད་དེ་ནས་སྦ་ནོ་ད་ཉིད་དེ། ད་ཕུ་ཉེ་མོ་ནོ་ཁ་ཡར་ལོང་རུ་དེ་ལ་ད་དེ་གི་མེ་མདའ་རྒྱག་ཡོད་སུ་གི་ཡིན་མི་ས་ཆ་དེ་ནར་སོང་རེད་དེ་ལ། དེ་ནར་ཁྱེད་ཡ་དེ་སི་ན་ད་ཉི་གི་གི་དགྲ་སྦ་གི་རེ་ཡ་ཚོ་ར་རེ་ཡ་དེ་ནི་རེ་ཡ་སྟོབས་ཙ་ཨིན་གེ་ས་རེ་ཁྲིག་ཁྲ་རེ། ད་ལ་མགོ་ས་རེ་དེ་ནར་སྟོབས་ཙ་རེ་ཡ་དེ་སི་མ་གཏོགས་པ་གི་ལོ་མི་གི་དེ་ནི་འདྲ་མི་འདྲ་སྣེ་ཙ་ཁྱེད་ཚག་ཙེ་མི་ད་སི། མེ་ཡོར་དེ་ལ་ད་དེ་གི་ཁྱེད་ཚོ་གི་རུ་གི་དགྲ་དེ་ཚོ་ཁོང་འོང་དེ་ནི། དེ་ནི་ཁོ་གི་མེ་ནང་ལ་ཕ་ད་ཕ་མེ་ཕ་ས། ཕ་མི་ལི་བི་ཞ་ལེན་སི་ད་མི་ལི་བི་ཞ་རེད་དེ་ལ། ད་དེ་ནི་ནི་བཟང་སྟེ། དེ་ནི་ཁོ་ཉི་མ་བདུན་གི་རིང་ལ་བསྡད་ལེན་སི་དེ་ད་རིག་རྒྱུ་མི་ད་སི་གོ་རྒྱུ་མི་ད་སི་ཕ་འཇང་ལྕགས་སི་རེད་དེ། དེ་ཡོ་ཀྲུང་ཧྭ་གི་ན་རྒྱུ་ཚ་མོ་ན་མོ་ཚ་མོ་ཞྭ་ལོང་གོང་སང་རེད་དེ་དུ་ཡོངས་རྫོགས་ཅི་ད་དེ་ཡ་ཇེ་དྲག་ཇེ་དྲག་རེད་ནི་སྔ་ནང་ད་རེད་དེ་ནི་ཡ། རང་མི་རང་འཇགས་གི་ཚིག་ཉིད་ཚིག་ལ་དུ་རོགས་ཀྱི་རེད་ཡིན་གི། རེད་ཡོང་རེད་དེ་ལ་ད། དེ་ནས་ཁོ་ཁྱིམ་ནང་ལ་མ་རྒྱག་སོང་ནས་ཁྱིམ་ནང་མ་རྒྱག་སོང་དེ་ལ་ད་དེ་ཚང་དེ་སུ་མི་གི། དེ་ནས་རྒྱུ་རྫས་དཔལ་འབྱོར་ཧ་ཅང་གི་དེ་ཚུགས་པོ་ཚུགས་ཀྱི་ཟིན་ལེ་འདྲ་དུ་རོགས་ཀྱི་རེད་དོ་ལེ། དེ་ཡིན་ན་ཡང་དེ་ཚོ་ལ་ཕ་ཉམས་རྒུད་ཟིན་ལེ་འདྲ་དེ་ཚོ་རྩ་བ་ཉིད་ནས་མ་སོང་དེ་ནས། དེ་ཚོ་ཡང་སྔར་ནང་ལྟར་སྒོ་ནས་དེ་ནས་འཕེལ་རྒྱས་ཟིན་ལེ་དེ་ཚོ་རམ་གྱིས་རམ་གྱིས་ཡར་སོང་དེ་དོ་གི་མཚན་ཉིད་ཟིན་ལེ་དུ་རོགས་ཀྱི་རེད་དེ་ནས། ད་གང་ལྟར་གང་མ་ལྟར་ན། དེ་ནས་དེ་རྒད་པོ་དེ་ད་ཤི་འདྲེ་གསོན་འདྲེ་དེ་ནས་གཞི་བདག་ཟིན་ལེ་འདྲ་ས་བདག་ཡུལ་བདག་ཟིན་ལེ་འདྲ་ཁྱེད་ཡང་ཁོ་གང་ལྟར་དེ་དེ་རྒད་པོ་ད་ཁྱེད་ངའི་སུ་མི་གི་རྨོངས་པ་རྨོངས་གི་དེ་གི་དེ་ནི་དང་ལ་ལྟ་བཞག་ཏོག་གི་མཚན་ཉིད་ཟིན་ལེ་འདྲ་དུ་རོགས་ཀྱི་གི་གཏམ་རྒྱུད་རེ་རེ་འདུག་ཡ། ཚང་མ་བཀྲ་ཤིས་བདེ་ལེགས།